བུ་གུ་ནས་ས་སུ་བུ་གུ་ཟེར་ཁོ་རང་ཨོ་ཁུང་ཨོ་ཁུང་མ་ཐོན་འོང་འདི་ནས་ཁོས་མཐར་ཐུག་དེ་འཁྲུ་བ་རེད། བུ་གུ་ནས་བྱུང་ནའོ། ད་བསྐུས་པ་དེ་བ་དེ་དུ་འགྲོ་དགོས་རེད་ཟེར། འདིར་ཐ་མ་དེ་མཚོན་བྱེད་རྫས་གཅིག་པ་ཉིད་ཡིན་ནོ། ད་ནི་ཁོ་རིན་ཐང་ཚང་བ་དེ་ག་ནས་བརྩི་དགོས་རེད་ཟེར་ན། རིན་ཐང་ཚང་བ་དེ་ཁོ་རང་རྫས་དང་པོ་ཟ་བ་དེ་ག་རང་བརྩི་གི་རེད་དེ་བརྩི་གི་མ་རེད། དཔེར་ན་འབྲུ་འདྲ་པོ་ཅིག་མར་བང་རིམ་ཅིག་ཟ་འོང་ན་དང་པོ་དང་པོ་མགོ་མ་ཐོན་ཡ་དེ་ནས་བཟུང་སྟེ་རྒྱུ་རྩ་རྒྱུ་རྩ་གི་ད་ཁོ་རྫོགས་འདྲ་ཅིག་རོ། ཨོ་རྫོགས་འདྲ་ཁོ་གཉིས་ཀྱི་མཚམས་དེ་ལ་དེ་འདྲ་རིན་ཐང་ཚང་བ་ཅིག་ལོངས་དགོས་རེད། མ་གཏོགས་ཅིག་ཁོ་དང་པོ་ཡ་མ་ཟ་མ་ཐག་པ་དེ་ལ་རིན་ཐང་ཚང་མ་ཚང་དེར་བརྩི་གི་མ་རེད། ཨ་རེད། རེད་སོང་། འདི་ཐ་མ། འདི་ཐ་མ་དེ་མཚོན་བྱེད། ཐ་མ་མཚོན་བྱེད་ཟེར་ཁོ་རྒྱུ་རྩ་ཞུ་ག་རེ་འདི་མཚོན་བྱེད། རྫས་གཅིག་པ་ཉིད་ནི་ཁོ་གཉིས་རྫས་གཅིག་གི་ཁོངས་ལ་བཏང་དགོས་རེད་ཟེར་བ། དེ་ནི་ཕུང་པོ་ལས་བརྐུས་ན་ལན། ཕུང་པོ་ལས་བརྐུས་ན་ཟེར་རེད། ཕུང་པོ་ལས་བརྐུས་ན་ལན་རེ་རེ་བཞིན་བླངས་པ་ཐ་དད་དོ། ད་ང་ཚོ་འབྲུ་འདྲ་བོ་རེད། ཡང་བི་ཤིང་ཏོག་སྤུངས་ཤག་འདྲ་དེ་འདྲ་ལ་ཚུར་ཉུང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 ་ལེན་པ་ཡིན་ན། ཉུང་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 ལེན་པ་ཡིན་ན་དེ་འདྲ་གི་སྦྱོར་བའི་གནས་སྐབས་ཀྱི་ཉུང་ཉུང་ཉུང་ལེན་ཡག་གི་སྦྱོར་བའི་ལྟུང་བ་དེ་དང་དེ་ནི་མཐར་ཐུག་གི་ལྟུང་བ་གཉིས་པོ་དེ་ལྟུང་བ་ཐ་དད་ཡིན། ལྟུང་བ་ཐ་དད་རེད། རེད་བ། དེ་ད་ལྟ་10་པོ་ནང་ལ་སྤྱི་དོན་ནང་ལ་ཡོད་རེད་བ། བྱ་བ་དུ་མའི་འབྲས་བུའི་ལྟུང་བ་རྣམ་པ་མི་བཞག་གོ་ཟེར་གྱི་ཡོད། རེད་བ། མི་ཅ་ལག་རིན་ཐང་མ་ཚང་ཉུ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 ང་བརྐུས་ནས་ནི་གང་ག་བསྡོམས་ནས་རིན་ཐང་ཚང་ན་ཡང་བརྐུ་བ་མི་འབྱུང་ཟེར་གྱི་བ། འོ་དེ་དང་གཅིག་པ་རེད་ཟེར་འདི། ཡིན་ན་འདི་ཁོ་སྦྱོར་བའི་ལྟུང་བ་འདི་ད་ལྟ་འདི་རིན་ཐང་ཚང་བ་དབང་དུ་བཏང་ན་ཡང་སྦྱོར་བའི་གི་ལྟུང་བ་འདི་དང་དངོས་གཞི་གི་ལྟུང་བ་གཉིས་པོ་དེ་ལྟུང་བ་ཐ་དད་ཡིན། འོ་དེར་སོང་ད། རེ་བར་བྱ་བ་ཟེར་རེད། རེ་བར་བྱ་བ་དུ་མ་ཉིད་ཡིན་ན། རེ་བར་བྱ་བ་དུ་མ་ཉིད་ཡིན་ན་དེའི་ཆ་སོ་སོ་ཟེར་རེད། རེ་བར་བྱ་བ་དུ་མ་ཉིད་ཡིན་ན་དེའི་ཆ་སོ་སོ་ཟེར། རེ་བར་བྱ་བ་ཟེར་ད་ང་ཚོ་རེ་ཟེར་ན་བི་གིན་ཚུལ་ང་ཚོ་མ་རེ་བ་ཟེར་དེ་ཁོ་དང་ཁ་བྲལ་བ་ལ་གོ་དགོས་རེད་བ། དཔེར་ན་སོ་སོ་གི་རྐུ་མ་རྐུ་ས་གི་རྐུ་བྱེད། རྐུ་ས་གི་རྫས་ཀྱི་བདག་པོ་ཅིག་ཨ་རེད། འོ་རྫས་ཀྱི་བདག་པོ་དེ་ནོར་མི་གཅིག་པའི་ཨ་རེད། གང་ཟག་དུ་མ་ཡིན་ན། གང་ཟག་དུ་མ་ཡིན་ན་ད་དེའི་རྩ་ལ་ཁོ་ཚོ་གི་ད་ཅ་ལག་དུ་མ་ཅིག་ཚུར་བརྐུས་པ་ཡིན་ན་ཁོ་ཚོ་མི་རེ་རེའི་ངོས་ནས་ཚུར་ད་རིན་ཐང་ཚང་དགོས་ཀྱི་རེད། ཧ་གོ་སོང་། རེ་བར་བྱ་བ་ནི་དུ་མ་ཉིད་ཡིན་ན། ནོར་ལེན་ས་གི་བདག་པོ་དེ་ད། ནོར་ལེན་སའི་བདག་པོ་དེ་དུ་མ་ཡིན་གྱི་ཆེད་ནོར་དེ་བའི་རིན་ཐང་ཚང་གི་ཅ་ལག་གཅིག་ཡིན་ན་ཁོ་ཚོ་མི་རེ་རེའི་ངོས་ནས་རིན་ཐང་ཚང་བ་ཅིག་དགོས་ཀྱི་རེད། མ་གཏོགས་གཅིག་གི་སྤྱི་བཏང་ཁོ་རང་རིན་ཐང་ཚང་བ་ཅིག་འགྲིག་མ་རེད་ཟེར་བ། འོ་དེ་ཆ་དེ་སོ་སོའོ། རྐུན་པོ་རྣམས་ཀྱང་ངོ་ཟེར། ད་རྐུན་པོ་རྣམས་ཀྱང་ངོ་ཟེར་དེར་ཡང་། རྐུན་མ་ཁོ་རང་ཨ་རེ་རྐུན་མ་མང་པོ་ཅིག་ཡོད་པ་ཞིག་རྐུན་མ་མང་པོ་དེ་དགེ་སློང་རེད། ད་ལྟ་ང་ཚོ་དགེ་སློང་རྐུན་མ་འདྲ་པོ་མང་པོ་ཅིག་ཡོད་པ་ཞིག་ཨ་ནི་དེ་གི་རྫས་རྐུ་དུས་ཁོ་ཚོ་རྫས་རིན་ཐང་ཚང་བ་གཅིག་བརྐུས་ན། ཁོ་ཚོ་རེ་རེ་ལ་ཡང་ཐོབ་བགོ་བཤའ་བརྒྱབ་པ་ཡིན་ན་སོ་སོ་ལ་ཡང་རིན་ཐང་ཚང་བ་རེ་རེ་ཐོབ་མཁན་ཅིག་དགོས་རེད། མ་གཏོགས་གཅིག་གི་སྤྱི་བཏང་གི་རྫས་རིན་ཐང་ཚང་བ་གཅིག་ཡིན་པ་ཆེ་དགེ་སློང་ནོར་མི་གཅིག་པ་ཡིན་ན་ད་ཁོ་ཚོ་གང་ག་ལ་ཕམ་པ་དངོས་གཞི་སྐྱེ་གི་རེད་པས་ཟེར་ན་ད་དེ་སྐྱེ་གི་མ་རེད། དགེ་སློང་སོ་སོ་ལ་ལྟོས་པའི་རིན་ཐང་རེ་རེ་ཚང་དགོས། རེད། རྐུན་པོ་རྣམས་ཀྱང་ངོ་། འདི་ལ་བློ་གྲོས་དུ་མ་ཉིད་ཡིན་ན་ཐོབ་ན་བརྐུས་པ་ཉིད་ཡིན་ནོ་ཟེར་རེད། འདི་ལ་བློ་གྲོས་དུ་མ་ཉིད་ཡིན་ན་ཐོབ་ན་བརྐུའོ། ད་རྐུན་མ་མང་པོ་ཅིག་ཡོད་པ་ཞིག་ནི་རྐུན་མ་མང་པོ་དེ་ཚོ་གིས་བརྐུས་ཚར་ནས་ང་ཚོ་བགོ་བཤའ་རྒྱག་དགོས་བསམ་པའི་རྫས་ཡོད་པ་ཞིག་རེད་བ། ང་ཚོ་རྐུན་མ་རྐུ་རྫས་དེ་ཚོ་རག་སོང་ང་ཚོ་བགོ་བཤའ་རྒྱག་དགོས་བསམ་པའི་རྫས་ཡོད་པ་ཞིག་ད་དེ་འདྲ་དེ་བརྐུས་ནས་གཞན་གྱི་ནོར་དེ་ཕ་གིའི་རྩ་ནས་ཚུར་ཕ་གིའི་རྩ་ནས་ཚུར་ལེན་པ་ཙམ་གྱིས་ཕམ་པ་འབྱུང་གི་རེད་པས་ཟེར་ན་དེ་འབྱུང་གི་མ་རེད། སོ་སོས་བགོ་བཤའ་བརྒྱབ་ནས་སྐལ་བ་ག་དུས་ཐོབ་ཟེར་ན་དེ་དུས་ཐག་ཏུ་འབྱུང་གི་རེད་ཟེར་ནས། ཧ་གོ་སོང་། ཁ་སང་ཡ། འདི་ལ་བློ་གྲོས་དུ་མ་ཉིད་ཡིན་ན་ད་ཁོ་ཚོ་ང་ཚོ་ནས་འབྱོར་རྫས་འདྲ་མ་ཡིན་པ་བྱས། བགོ་བཤའ་རྒྱབ་ཀྱི་ཐག་བཅད། བགོ་བཤའ་རྒྱབ་ཐག་བཅད་ད་གཅིག་འགྲོ་ནས་རྐུ་མ་རྐུ་ནས་གཅིག་རག་འོང་ར། རག་ནས་ཕ་གིན་ཚེ་རག་ད་ང་ཚོ་རག་སོང་བསམ་པ་ཙམ་གཅིག་གིས་ད་དུང་མི་འབྱུང་། སོ་སོ་ལ་བགོ་བཤའ་རྒྱབ་ནས་སོ་སོའི་སྐལ་བ་དེ་ག་དུས་ཐོབ་ཟེར་ན་འོ་དེ་དུས་རིན་ཐང་ཚང་ན་འོ་དེ་ཡིན། ཕམ་པ། བརྐུས་པ་ཡིན་ནོ། མ་བྱིན་པ་ལེན་པའི་ཕམ་པར་གྱུར་པ་ཞུ་བའི་སྐབས་སོ། ད་ཞུ་བའི་སྐབས་སོ་ཞེས་ཨ་རེད། ད་འདི་ནི་མ་དེར་བ་ལུང་། ལུང་། འདུས་བྱས་ཀྱི་སྐབས། བླང་བའི་སྔ་རོལ་དུ་ཟེར་རེད། བླང་བའི་སྔ་རོལ་དུ་ཤི་བ་ཉིད་དུ་གྱུར་ན་བཞག་པ་ཉིད་ནོ། ད་འདི་ཟེར་དཔེར་ན། དབྱར་གྱི་གཉིས་པ་འདྲ་པོ་དང་ད་ག་འདྲ་དགེ་སློང་གི་སྒོ་རྫས་ཡོང་གི་རེད་བ། ཨོ་དེ་འདྲའི་སྒོ་རྫས་དེ་མ་བགོ་ག་ནས་དགེ་སློང་དེ་ཤི་སོང་ན། ཨ་རེ། སྒོ་རྫས་དགེ་འདུན་སྒོ་རྫས་བྱེད་རོགས། སྒོ་རྫས་དེ་སྐེ་ལ་དེ་བགོ་བཤའ་མ་རྒྱག་པ་ནས་ཤི་སོང་ན་ད་ཁོའི་སྐེ་ལ་སོང་བ་རྫས་དེ་དེ་ནི་རྩ་བའི་དང་པོ་སུ་ཡིན་ནའོ་དེ་ལ་དབང་གི་རེད་མ་གཏོགས་ཅིག་གི་དགེ་སློང་དེ་གི་ཤི་རྫས་མ་ཡིན། ཤི་རྫས། ཤི་རྫས་ཡིན་ན་ང་ཚོ་དབང་ས་དེ་མང་པོ་ཡོད་རེད་བ། ཤི་རྫས་དེ་ནད་གཡོག་ལ་དབང་འདྲ་བ་དགེ་འདུན་ལ་དབང་ཡ་འདྲ་བ་ད་དབང་ཚུལ་ལྔ་ཙམ་བཤད་རོགས་དེ་འདྲ་གི་ཁོངས་ལ་འགྲོ་གི་མ་རེད། ཁོ་རང་རྩ་བའི་གི་ད་བདག་པོ་སུ་ཡིན་ན་བ་དེ་ལ་དེའི་སྐེ་ལ་དེ་ལ་བཞག་དགོས་རེད་མ་གཏོགས་ཅིག་གི་ཤི་རྫས་ཁོངས་མ་ཡིན་གསུངས་རེད་དེ། བླང་བའི་སྔ་རོལ་དུ་ཤི་བ་ཉིད་དུ་གྱུར་ན་བཞག་པ་ཉིད་ཡིན་ནོ། ལྡོག་པ་ནི་ཤི་བའི་ཡོ་བྱད་ཉིད་དུ་ཟེར། ལྡོག་པ་ཟེར་ད་ད་ལྟའི་དེ་ལས་ལྡོག་པ་རེད། ད་ལྟའི་དེ་ལྡོག་པ་ཟེར་དུས་ད་སྒོ་རྫས་དེ་བགོ་ཚར་ནས་ཤི་སོང་ན། རེད་བ། ད་ཅི་སྒོ་རྫས་དེ་མ་བགོ་གོང་ནས་དགེ་སློང་དེ་ཤི་སོང་ན་རེད་བ། ད་སྒོ་རྫས་དེ་བགོ་ཚར་ནས་ཤི་སོང་ན་ད་དགེ་སློང་དེ་གི་སྐེ་ལ་བཅོལ་བ། འོ་དེ་ག་རེ་ཟེར་ན་ནི་ཤི་བའི་རྫས་ཡིན། ཤི་བའི་རྫས། ད་ཤི་བའི་རྫས་ཡིན་ཙང་ད་ཤི་བའི་རྫས་ག་པ་ལ་དབང་བ་ཡིན་ན་དེ་ལ་དབང་བ་ཡོད་རེད། རེད་བ། ཤི་བའི་རྫས་དེ་ནད་གཡོག་ལ་དབང་དང་དགེ་འདུན་ལ་དབང་དང་ད་སྡེ་ཚན་ལ་དབང་དང་དེ་འདྲ་བུ་ལོན་བདག་པོ་ལ་དབང་དང་དེ་འདྲ་མང་པོ་ཡོད་རེད་བ། ད་དེ་ཚོ་གང་རུང་ཅིག་དབང་གི་རེད་འགྲོ། ལྡོག་པ་ནི་ཤི་བའི་ཡོ་བྱད་ཉིད་ནོ་ཉིད་དོ། དགེ་འདུན་ནི་ཕུ་ནུ་དང་འདྲ་བས་དེའི་ཆེད་དུ་རྐུ་བ་ནི་བདག་གིར་མི་བྱེད་པ་ཉིད་མ་ཡིན་ནོ། ད་འདི་ཡང་ནོར་གཅིག་པའི་རེད་བ། ནོར་གཅིག་པའི་དགེ་འདུན་གྱི་དོན་དག་ལ་རྐུ་མ་བརྐུས་སོང་ན་ཡང་རྐུ་མ་མི་འབྱུང་བ་མ་ཡིན་ཟེར་འདུག་ནོར་གཅིག་པའི་ག་རེ་ཟེར། དགེ་འདུན་དེ་ཕུ་ནུ་དང་འདྲ་བར། ཕུ་ནུ་ཟེར་ང་ཚོ་སྤུན་ཀྱག་རྒན་པ་དེར་ཟེར་ཡོད་མ་རེད། དེ། བྱས་ཙང་ནོར་གཅིག་པ་གི་དགེ་འདུན་ཆེད་དུ་བརྐུས་པ་ཡིན་ན་ཡང་ད་རྐུ་མ་འབྱུང་གི་མ་རེད་བསམ་ཡོད་ལ། ད་དེ་འདྲ་ཡོད་ཡིན་ཙང་དེ་འབྱུང་གི་རེད། ཕུ་ནུ་དང་འདྲ་བ་རེད་ཟེར། རྐུ་བ་ནི་བདག་གིར་མི་བྱེད་པ་མ་ཡིན་ནོ། ང་ཚོ་ད་ང་ཚོ་གང་ག་ནོར་གཅིག་པ་ཡིན་ཟེར་བ་མ་ཡིན་ཟེར་བ། ང་ཚོ་གྲྭ་ས་གྲྭ་བ་གང་ག་ནོར་གཅིག་པ་ཡིན་ཟེར། ནོར་གཅིག་པ་མ་ཡིན་པ་དང་ཚ་ཁམས་ཚན་དང་ཕ་ར་ཁམས་ཚན་གཉིས་ནོར་གཅིག་པ་མ་ཡིན་ཟེར། ཁ་པར་ནོར་གཅིག་ཟེར་ཁོ་ཚོ་ཐུན་མོང་གི་ཅ་ལག་གཅིག་ཡོད་ན་འགྲིག་ཡོད་རེད་ན། གྲྭ་ཚང་ནང་ལ་ཡོད་པ་དེ། གྲྭ་ཚང་ནང་ལ་ཡོད་པ་དེ་ནོར་གཅིག་པ་ཡིན་ན་གྲྭ་ཚང་ནང་གི་དེ་ཅ་ལག་དེ་གྲྭ་པ་གང་ག་བདག་གི་ཡོད་རེད། བྱང་རྩེ་མཁན་པོ་བཞུགས་ཁྲི་དེ་ཁྱོད་ལ་བདག་ད་ཟེར། ཁྱེད་ཚོར་བ་ནོར་ཆེན་པོ་བརྩི་ཡ་དེ་ཁ་བར་ང་ཚོ་སྤྱི་བཏང་ནམ་རྒྱུན་གྲྭ་ས་ང་ཚོ་དགེ་རྒན་དགེ་ཕྲུག་སྐྱིད་སྡུག་གཅིག་པ་ཟེར་མཁན་དེ་དཔེར་ན་ད་འགྱེད་འདྲ་པོ་བྱས་ན་མཉམ་དུ་བྱེད། ཉོ་ཆ་འདྲ་བརྒྱབ་ན་མཉམ་དུ་བརྒྱབ་བྱེད་མཁན་དེ་ད་ནོར་གཅིག་པ་ཟེར་ཡོད་ར། སྐྱིད་སྡུག་གཅིག་པ་ཟེར་ཡོད་ར། ཟེར་བ་དེ་སོ་སོ་ཐུན་མོང་མ་ཡིན་པའི་དུག་ལོག་འདྲ་པོ་དེ་འདྲ་ཡོད་ར་ཡ། གཅིག་ཡང་གཅིག་མ་ཡིན་དེ་འདྲ་ཡོད་ར། བྱང་རྩེ་གྲྭ་ཚང་ཅ་ལག་གང་ག་ཐུན་མོང་ཡིན་ན་ང་ཚོ་གང་ག་སུ་འདྲ་བེད་སྤྱོད་བཏང་བཞག་ན་འགྲིག་གི་རེད་ནི། བྱང་རྩེ་དེ་ཚོ་ཅིག་གཟིགས་མ་རེད། འོ་ད་དེ་འདྲ་ཟིན་འདུག་དེ་གང་ལྟར་རྐུ་མ་འགྲོ་ཡིན་ཟིན་འདུག་ལེ། བདག་པོ་ཐ་དད་པ་མ་ཡིན་པ་ནི་རང་གི་དང་འདྲའོ་ཟེར། འདི་ཀུན་ད་གང་འདྲ། ཅ་ལག་དེ་དཔེར་ན་ས་ཆ་འདྲ་པོ་ཅིག་ཅ་ལག་བརྐུ་ས་གི་གནས་དེ་ཐ་དད་ཡོད་པ་བྱས། བདག་པོ་དེ་གཅིག་ཡིན་ན། རེད། ཅ་ལག་དེ་དཔེར་ན་གནས་ཐ་དད་འདྲ་པོ་ཅིག་ཡོད་པ་བྱས། བདག་པོ་དེ་གཅིག་ཡིན་གི་དེ་ཡོད་རེད་བ། དེ་ཡོད་རེད་བ་ད། དེ་བ་ང་ཚོ་ཚོང་པ་འདྲ་པོ་དེ་འདྲ་ཡིན་ན་མིན་ཚོང་པ་གཅིག་ཡིན་ན་ལ་ཁོ་ཚོང་ཁང་ག་ས་ག་ལ་ཡོད་རེད། དེ་བདག་པོ་ཐ་དད་པ་མ་རེད་བ། འོ་ད་དེ་འདྲ་གི་རྫས་འདྲ་པོ་ཅིག་གཅིག་ནས་གཅིག་ཏུ་ཁུ་གཅིག་ནས་གཅིག་ཏུ་ཁུ་དེ་འདྲ་བྱས་སོང་ན་ནི་རང་གི་དེ་བྱས་པ་དང་འདྲ་བ་སྦོམ་པོ་ཡིན་ཟེར་འདུག་ཁྱེད་ཚ། དེ་ཁྱེད་ཚ་རེད། དེ་དངོས་གནས་བྱས་ན་ཕམ་པ་འབྱུང་གི་རེད་བ། འདི་བདག་གི་དང་འདྲ་བ་བསམ་འདུག་བདག་པོ་ཐ་དད་པ་མ་ཡིན་ཟེར་དོ་དེ། ཅ་ལག་ཁོ་རང་ཡོ་བྱད་དེ་ཐ་དད་པ་ཡིན་ན་ཡང་བདག་པོ་གཅིག་ཡིན་པ་བྱས། བདག་པོ་ཐ་དད་མ་ཡིན་པ་བྱས། འོ་དེའི་རྫས་གཅིག་ནས་གཅིག་གཅིག་ནས་གཅིག་ཏུ་ཕར་ཁུ་སོང་ན་རང་གི་བརྐུས་པ་དང་འདྲ་བ་སྦོམ་པོ་ཡིན། རང་གི་ཅ་ལག་ལ་གཞན་གྱི་འདུ་ཤེས་སྐྱེས་ན་སྦོམ་པོ་ཡིན་ཟེར་ཡོད་རེད་བ། རེད་བ། དོན་དག་རྫས་དེ་རང་གི་ཡིན་པ་ལ་བརྟེན་གཞན་གྱི་ཡིན་ཟེར་བརྐུས་སོང་ན་སྦོམ་པོ་ཡིན་ཟེར་གི་ཟེར་འགྲོ་སོང་། འགྲོ་སོང་། དེ་འདུ་ཤེས་ན་དེ་འདུ་ཤེས་ན། ཨོ་དེ་དང་འདྲ་བ་ཡིན་ཟེར། དེ་གནད་འགག་ག་འདྲ་ཡིན་མི་ཤེས་ཏེ། ཨོ་འགྲིག་སོང་རེད་ཤེས་བྱ། ད་ལྟ་དེ་རིང་འདུག་ཡ་ག་རེ་ཟེར་ན། ད་ཕྱིན་ཅི་ལོག་གམ་མི་བླང་བ་ངེས་པ་ན་ལྷག་མ་རྣམས་ཀྱིས་བརྐུས་པ་ནི་དེའི་ཡན་ལག་ཉིད་མ་ཡིན་ནོ། ད་འདི་བྱས། དཔེར་ན། རྐུན་མ་དང་པོ་ཁ་ཤས་ཅིག་མཉམ་དུ་ཡོད་པ་ཞིག་རྐུན་མ་རྐུ་ས་བར་འགྲོ། ད་དེའི་ནང་ལ་དགེ་སློང་གང་ཡང་རུང་བ་ཞིག་རག་རེད། དགེ་སློང་གང་ཡང་རུང་བ་ཅིག་ད་ངས་ད་མི་རྐུ་བསམ་བཞག་རེད། རྐུན་མ་མི་རྐུ། རྗེས་སུ་དེ་ནི། ཨོ་དེ་རེད་བ། ད་ག་ན་དགེ་སློང་མང་པོ་ཞིག་རྐུན་མ་རྐུ་ས་འགྲོ་དུས་དེའི་ནང་ཁ་ཤས་འདུན་པ་ལོག་གི་རེད་བ། ད་ང་རྐུན་མ་ཡང་རྐུ་ས་མ་འགྲོ། ཨ་ནི་སྐལ་ལག་མི་བླང་བསམ་དེ་འདྲ་བྱས་བསམ་པ་བྱས། ད་ཁོ་ཚོའི་རོགས་པ་གཞན་དག་དེ་ཚོ་རྐུ་ས་འགྲོ་སོང་ན། ད་རྐུ་ས་འགྲོ་སོང་ན་དེ་ནི་ཁོའི་ད་ཅིག་སྔོན་མ་གི་སྦྱོར་བ་དེ་ཁོ་ཚོའི་གི་རྐུ་སྤང་གི་ཡན་ལག་འགྲོ་གི་རེད་པས་ཟེར་འགྲོ་གི་མ་རེད། ཁོས་འདུན་པ་ལོག་པ་དང་ད་ངས་སྐལ་བ་མི་ལེན་བསམ་པ་གི་ད་རི་དྭགས་འདྲ་པོ་ཆོད་སོང་ན་ཁོའི་རོགས་པ་འདྲ་གིས་བརྐུས་སོང་ན་ཡང་ཁོ་དེའི་རྐུ་སྤང་འབྱུང་གི་རེད་ཟེར་ན་དེ་འབྱུང་གི་མ་རེད་བ། ད་འདུན་པ་ལོག་ཚར་བ། ཨ་རེད། ཕྱིན་ཅི་ལོག་གམ་མི་བླང་བ་ངེས་པ་ན་ལྷག་མ་རྣམས་ཀྱིས། ལྷག་མ་ཚོ་ཁོའི་རོགས་པ་དེ་རེད་བ། ལྷག་མ་རྣམས་ཀྱིས་བརྐུས་པ་ནི་དེའི་ཡན་ལག་ཉིད་མ་ཡིན་ནོ་ཟེར་འདུག་རྐུ་སྤང་གི་ཡན་ལག་མ་ཡིན། ཆ་བདག་གིར་བྱེད་པར་འདོད་པ་ནི་མི་བླང་བའི་བསམ་པ་མ་ཡིན་ནོ། ད་ཡང་ང་རང་ད་ཁོ་ཚོ་ཨ་ལེ་རྐུན་མ་མཉམ་དུ་འགྲོ་ནས་ངས་ད་ཕ་གི་མི་ལེན། ངས་མི་ལེན་ན་ཡིན་ན་ཡང་ད་ལྟ་རྐུན་མ་ཁོ་ཚོས་བརྐུས་བཞག་པ་དེ་ནི་ངས་བལྟས་ཚེ་རྐུ་གི་བསམ་སོང་ན་དེ་རྐུ་དེ་ཡིན་ཟེར། ཡང་རྐུ་སྤང་ཡིན་ཟེར། རེད་བ། བདག་པོའི་རྩ་བའི་བདག་པོ་རྩར་ངས་རྐུ་མ་མི་དགོས་ན་ཡང་རྐུན་མས་བརྐུས་བཞག་པ་དེ་ནི་ངས་རྐུ་དགོས་བསམ་སོང་ན། ཨོ་དེ་རྐུན་མ་རེད། ད་རྐུན་མས་རྐུན་མ་ལ་རྐུན་མ་ལས་འོང་རོགས། རེད་བ་ལས། ཁོ་ལྟས་ངན་པ་བྱུང་ར་ད་རྐུན་མས། ཨོ་དེ་ཟེར། ཆ་བདག་གིར་བྱེད་པར་འདོད་པ་ནི་མི་བླང་བའི་བསམ་པ་མ་ཡིན་ནོ། མི་བླང་བསམ་མ་རེད་གོ། བླང་བའི་བསམ་པ་རེད་བ་དེ། དེར་གཏོགས་པའི་ལས་རྗེས་སུ་སྒྲུབ་པ་ནི་དེའི་མ་ཡིན་པ་མ་ཡིན་ནོ། ད་ནི་དངོས་སུ་ཁོ་རང་གིས་རྐུན་མ་མ་བརྐུས་ན་ཁོས་རྐུན་མའི་རོགས་པ་བྱས་ནས་ཨ་རེ། ལམ་ཁ་རྒྱུས་ཡོད་འདྲ་པོ་བྱས། ཡང་མིན་ན་བདག་པོ་ཡོང་གི་འདུག་ཟེར་ནས་མི་གིས་གཅིག་པུ་འདྲ་བྱས་སོང་། སོ་པ་བྱས། ཨོ་དེ་འདྲ་བྱས་གཞན་དག་རོགས་པ་འདྲ་གིས་ནི་རྐུན་མ་བརྐུས། དེ་འདྲ་བརྐུས་ནས་ད་གང་ལྟར་རྫས་དེ་རག་སོང་ན་ནི་རྐུ་སྤང་ཡིན་ཟེར་ད་དེ། དེ་ཁོ་རྐུན་མ་བརྐུས་པས་ད་ཁོ་རང་གིས་མ་བརྐུས་ན་ཡང་གང་ལྟར་ཁོ་རྐུན་མའི་རོགས་པ་བྱས་རོགས་ད། རྫས་དེ་རག་ཡག་པའི་ཐབས་ཤེས་ལ་ཁོ་རང་གིས་སོ་པ་འདྲ་བྱས། ཨོ་ལམ་ཁ་རྒྱུས་ཡོད་འདྲ་བྱས། ཨོ་དེ་འདྲ་བྱས་རོགས། ཨོ་དེ་ནི། དེ་ཡིན་སོང་ར་ཕམ་པ་ཡིན། ཕམ་པ་ཡིན་ཟེར་ཏེ། དེར་གཏོགས་པའི་ལས་རྗེས་སུ་སྒྲུབ་པ། དེར་གཏོགས་པའི་ཟེར་ཏེ་ཁོ་རྐུན་མ་རྐུ་ཡག་གི་དེའི་གི་གང་ལྟར་ལས་རོགས་པ་བྱས་རོགས། དེ་ཡི་དེ་མ་ཡིན་པ་མ་ཡིན་ནོ། ལྷན་ཅིག་གནས་པ་ཉིད་དང་ཉེ་གནས་ཀྱིས་ཀྱང་། ཉེ་གནས་ཉིད་ཀྱང་བརྐུ་བར་མི་འགྱུར་བའི་རྒྱུ་མ་ཡིན་ནོ། ད་འདི་དེ་ཡིན་པ་འདྲ་ཡང་། དགེ་སློང་གི་ད་ག་ལྷན་ཅིག་གནས་པ་སོ་སོ་གི་ད་ཕར་ཚུར་རོགས་པ་འདྲ་པོ་དང་། ཉེ་གནས་སོ་སོའི་གཡོག་པོ་སྐྱོང་གི་དེ་འདྲ་ཡོང་རོགས། དགེ་ཕྲུག་འདྲ་པོ་དེ་འདྲ་ཡོང་རོགས། ཨོ་དེ་ཚོ་རྐུན་མས་འཕྲོག་པ་ཡིན་པའི་ཕྱིར། དང་པོ་རྐུན་མས་འཕྲོག་པ་ཡིན་པའི་ཕྱིར། རྐུན་མས་འཕྲོག་ཚར་ན་ཡང་བསྐྱར་དགེ་སློང་གིས་དེ་ཚུར་འཕྲོག་ཟེར་ན་རྐུན་མ་ཡིན་ཟེར། དེ་རྐུན་མ་ཡིན་ཟེར་ད། རྐུན་མས་འཕྲོག་ཟེར་ན་རྐུན་མ་ལ་དབང་ཚར་བ། རྐུན་མ་ལ་དབང་ཚར་དེ་ད་དེ་ཚུར་རྐུ་ཟེར་ན། ཨོ་དེ། རྐུ་བར་མི་འགྱུར་བའི་རྒྱུ་མ་ཡིན་ནོ། ད་རྐུ་བར་མི་འགྱུར་བ་མ་རེད། རྐུ་བར་འགྱུར་གྱི་རེད། དེ་ནི་ཇག་པ་ཤོར་ཟེར་ན་ཇག་པ་རྐུན་མ་དེ་ཇག་པ་ཤོར་ཟེར་ན་དེ་ལ་ར་མདའ་འགྲོ་རྒྱུ་མི་འདུག་ཨ་ནི། ཨེ་ནི་ཅ་ལག་མིས་འཕྲོག་པ་དང་དེ་བྱས་ཟེར་ན་ཁ་མཆུ་དེ་རྒྱབ་ནས་ཚུར་ར་མདའ་བྱེད་རྒྱུ་མེད་ད་ཟེར་ན། ཅི་བ་རེད་འདྲ། རང་གི་ཉེ་གནས་དེ་ཚོ་མིས་འཕྲོག་འགྲོ་དེ་གཞན་གྱིས་ཚུར་རྐུས་ནས་རྐུན་མ་རེད་དགོས་ཡིན་ན་ནི་ཅ་ལག་འདྲ་པོ་དག་གི་དེ་ནི་རྐུན་མ་ཤོར་ཟེར་ན་ད་མི་ལ་ཁ་མཆུ་རྒྱབ་ཚུར་རག་ན་ཡང་དེ་རིང་འགྲོ་ཡིན་པ་ཟེར་ན་ཕམ་པ། བློས་བཏང་ན་ཁོ་ཚོས་གྲོགས་མ་རེད། བློས་བཏང་སོང་ན་ཕ་ཡུལ་དེ་རིང་འགྲོ་གི་རོ། ཡིན་གཅིག་ཁི་སང་རྟགས་ལ་དེ་འདྲ་ཞིག་འགྲོ་སོང་། རེད་བ། རང་གི་བློས་བཏང་མེད་ན་རྩ་བའི་བདག་པོ་དེ་ཡིན་ཟེར་སོགས་ཁི་སང་ང་ཚོས་ཁྱེར་བ་ཡིན་ན་ཟེར་གོས་ཀྱི་དེར་དཔེ་བཞག་སོང་། ཨ་རེད། གོས་རླུང་གིས་ཁྱེར་སོང་ན་དེ་རྩ་བའི་བདག་པོ་དེ་གིས་བློས་བཏང་མེད་ན་རྩ་བའི་བདག་པོ་དེ་མི་དེ་ཡིན། ཨ་ད་དེ་ནས་རང་ཡིན་གྱི་རེད། དེ་རྐུ་བ་དངོས་གཞི་འབྱུང་བ་མ་རེད། དེ་བདག་པོ་དེ་རྩ་བའི་ཁོ་རང་རེད་དེ་རེད་བ། དེ་ནས་དེ་ལས་རྐུ་སྤང་འབྱུང་མཁན་ཅིག་དང་། ཀུན་རྨོངས་འབྱུང་ཁུངས་གཅིག་དང་བུམ་པ་འབྱུང་ཁུངས་ཀྱི་གོ་བ་གཞུང་ཁག་གཉིས་གོ་བ་གཉིས་ལེན་སོང་ང་། ཁྱེར་བ་ཉིད་ན་ཅི་ཟེར་རྩ་བའི་བདག་པོ་ཉིད་ཡིན་ཅེས་ཟེར་གི་དེ། ད་ཡོངས་སུ་བསྐོར་བ་ལ་ནི་མཚམས་གཙོ་བོ། ད་འདི་ཁ་སང་ཡི་གེ་ཐོས་ལ་འདྲ་དེ་གཅིག་པ་རེད། མི་ས་ཆ་འདྲ་པོ་དེ་འདྲ་རྐུ་མ་བརྐུས་སོང་ན། ད་ཁོ་འདི་འདྲ་ཞིག་ལྕགས་རི་འདྲ་པོ་དེ་འདྲ་ཚུར་བསྐོར་ནས་ནི་ལྕགས་རི་གི་སྣེ་ག་དུས་ཚུར་ཐུག་སོང་ན་དེ་དུས་ནི་མཐར་ཐུག་འབྱུང་བ་ཤར་སོང་། འོ་དེ་འདྲ་གི་ད་མཚམས་ག་རེ་ནོ་དེ་མཚམས་དེ། དེ་ལ་ཚད་སོང་ད་དེ་གཙོ་བོ་ཡིན་ཟེར་བ། ཞིང་ཁ་འདྲ་པོ་ད་དེ་འདྲ་བརྟན་པ་གནས་པའི་གི་ས་ཞིང་ལ་སོགས་པ་དེ་ཚོ་ར་མ་གཏོགས་ཅིག་གི་གཞན་དག་དེ་འདྲ་ཡོད་མ་རེད་བ། ད་གང་དུ་ཁོ་མཚམས་ལ་སུ་ཞིག་རི་མ་བསྐོར་ཡིན་ན་རྟགས་ག་རེ་རྒྱག་དགོས་ནོ་དེ་དེ་ལ་གཙོ་བོ་ཁོ་ད་དེ་ནི་མཐར་ཐུག་གྲུབ་མ་དེ་གཙོ་བོ་དེ་དེ་ལ་བཟུང་དགོས། མཚམས་གནས་པ་སྤོས་པ་ཡང་འདིས་མ་བསྡུས་པ་མ་ཡིན་ནོ་ཟེར་ན་དེ་དེ་ག་རེ་ཡང་ཁ་སང་སོ་སོ་གི་ས་མཚམས་ལྟེ་བ་ཅིག་ཡོད་ཡིན་ན་ཡང་དེ་ལ་བས་རྟགས་དེ་ཚོ་ཕར་སྤོས་སོང་ན་ཆེ་རུ་བཏང་ཕར་སྤོས་སོང་ན། འོ་དེ་དེ་ནི་འདི་ཀུན་རྨོངས་ནང་ལ་མ་བསྡུས་པ་མ་ཡིན། དེ་དེའི་ཁོངས་གཏོགས་ཡིན་ཟེར། མངོན་སུམ་དུ་བླངས་པ་ཡང་མི་སྣང་བ་ཉིད་ན་བརྐུས་པ་ཡིན་ནོ། ཨ་རེ། ད་མི་ཡི་རྫས་མི་ཁོ་རང་མཐོང་ས་ལ་མི་ཡི་རྫས་མི་ཁོ་རང་མཐོང་ས་ལ་བརྐུས་སོང་ན་ཨ་ནི་ཁོ་མཐར་ཐུག་དེ་ག་དུས་འགྲོ་དགོས་རེད་ཟེར་ན་མིའི་རྩ་ལ་བརྐུས་ནས་བདག་པོས་མ་མཐོང་ས་ལ་སླེབས་སོང་ན་ཨ་ནི་བརྐུས་པ་ཡིན། ཁོ་ཚོས་གྲུ་དེ་ཚོ་རྐུ་མ་རྐུ་དང་གཅིག་པ་འདྲ་རེད་སོང་། གྲུ་དེ་ཚོ་ནི་ཆུ་ཡར་མར་ལྡོག་རྒྱུན་ཕྱོགས་དང་ལྡོག་ཕྱོགས་ལ་དེ་བྱས་སོང་ན་གྲུ་དེ་མི་སྣང་བ་ག་དུས་གྱུར་སོང་ན་དེ་ནི་མཐར་ཐུག་ཡིན་ཟེར་སོང་། འོ་དེ་ནང་བཞིན་གྱི་མངོན་སུམ་དུ་བདག་པོས་མཐོང་སར་བརྐུས་སོང་ན་ཡང་བདག་པོས་མི་སྣང་བའི་གནས་སུ་ག་དུས་གྱུར་སོང་ན་དེ་དུས་མཐར་ཐུག་གྲུབ་པ་ཡིན། མི་མཐུས་བརྐུས་པ་ནི། མི་མཐུས་བརྐུས་པ་ནི་དབང་དུ་བྱས་པ་ཉིད་ནའོ། ད་སོ་སོའི་ཉེ་གནས་འདྲ་པོ་དང་དེ་འདྲའི་གང་ལྟར་མི་གིས་བརྐུས་ནས་ད་མི་བརྐུས། མཐར་ཐུག་དེ་ག་དུས་རེད་ཟེར་ན་ཁོས་ད་གཡོག་པོ་འདྲ་པོ་བརྐུས་ནས་ག་རེ་ཡིན་ན་བ་དེ་དེའི་གནས་སྐབས་སུ་མཐར་ཐུག་གྲུབ་པ་ཡིན། དབང་དུ་བྱས་པ་ཉིད་ནའོ། འདི་ཁ་སང་ཡི་གེ་ཚད་དུ་མི་རྐུ་ཚུལ་དང་གཉིས་བཤད་སོང་། གཅིག་ཏུ་འོག་ལ་བཤད་དགོས་ཟེར་འདི་ཡིན་པ་འདྲ། རང་ལ་མོས་པའི་མི་རྐུ་བ་དང་ག་ས། རྐུ་ཐབས་ཡིན་ན་ག་ས་གཅིག་དྲག་ཤུལ་ཡིན་ན་གཅིག་སྐོར་རྐུ་བ་ཟེར་གཅིག་འོག་ལ་བཤད་དགོས་ཟེར་སོང་སྟེ། རང་ལ་མོས་པའི་མི་རྐུ་ན་ཁོ་ཕ་ཤོ་ཕ་རོལ་པོ་ལ་བརྡ་སྤྲད་ནས་བརྡ་གོ་སོང་ན་མཐར་ཐུག་བྱུང་ཟེར་སོང་། ཨོ་དེ་མཐུས་བརྐུས་པ་དེ་འོག་ལ་བཤད་དགོས་ཟེར་ཏེ་འདི་ཡིན་ས་རེད། ཨ་དེ་མཐུ་གིས་གཞན་དག་གི་མཐུ་གིས་འཕྲོག་ནས་ད་ག་འདྲ་བི་ཡ་ལ་ཁོའི་དབང་བེད་ག་ཚོད་ལས་ཀ་འགྲོ་བསྐུལ་བེད་སྤྱོད་ག་རེ་བཏང་འདུག་དེའི་གནས་སྐབས་སུ་མཐར་ཐུག་ཡིན། ཉིད་ནའོ། དེ་བདག་ཉིད་ནི་མ་ཡིན་ནོ་ཟེར་ཡ། དེ་བདག་ཉིད་ནི་མ་ཡིན་ཟེར་ཏེ། དཔེར་ན་དེ་ཟེར་ཡོད་ད་ཡང་། མི་གིས་དགེ་སློང་རང་ཉིད། དགེ་སློང་རང་ཉིད། ད་བཙན་དབང་དུ་བའི་རྐུ་མར་བརྐུས་ནས་གཡོག་པོ་རུ་བསྐུལ་ཡ་ཁྲིད། ད་དགེ་སློང་ཁོ་རང་གི་ཐབས་ཤེས་བྱས་ནས་བཙོན་ཁང་ནང་ལ་ཐར་ཐབས་བྱས་ཐར་ཐབས་བྱས་སོང་ན་མི་རྐུ་བར་འགྲོ་གི་རེད་ཟེར་འགྲོ་གི་མ་རེད་ཟེར། རེད། ད་ཅི་ད་མི་མང་པོ་ཅིག་མཉམ་དུ་ཡིན་ན་འདྲ་རང་ཉིད་གཅིག་པུ་ཡིན་ན་དེ་འདྲ་བརྐུས་ནས་བཙོན་ཁང་ར་བ་ད་དེ་འདྲ་བཙུགས་ཡོང་རོགས། དེ་ནས་ནི་རང་ཉིད་རང་ཉིད་མ་ཐར་ཐབས་བྱས་ནས་རང་ཉིད་ཚུར་ཐར་སོང་ན་ཨོ་རྐུ་བར་འགྲོ་གི་རེད་ཟེར་རྐུ་བར་འགྲོ་གི་མ་རེད་ཟེར། བདག་ཉིད་བདག་ཉིད་རྐུ་མ་རྐུ་བ་ཡོང་གི་མ་རེད་ཟེར། དེ་བདག་ཉིད་ནི་མ་ཡིན་ནོ། རེད་སོང་། ད་གང་བསམ་པ་དེ་དང་འབྲེལ་བའི་ཟེར་དེ་དེ་འདུག་འགྲེང་བུ་འདུག་མི་འདུག་དེ་འབྲེལ་ཟེར་དེ། འདུག་ད་རིགས་འགྲེ་ན་ཟེར་ན་འབྲེལ་ཟེར་འགྲེང་བུ་མི་འདུག་འདི་འགྲེང་བུ་ཆད་པ་ཡིན་ན། གང་བསམ་པ་དེ་དང་འབྲེལ་བའི་མ་བསམ་པ་བླངས་པ་ལ་ནི་བརྐུས་པ་མ་ཡིན་ནོ་ཟེར། ད་དེ་ཡིན་པ་འདྲ། ཅ་ལག་སོ་སོའི་གང་ད་ག་རེ་རྐུ་དགོས་བསམ་ན་རྐུ་དགོས་བསམ་ཡ་དེ་བྱས། ད་དེ་ལ་འབྲེལ་ལྡན་གྱི་རྐུ་དགོས་མ་བསམ་གྱི་ཅ་ལག་དེ་མཉམ་དུ་ཡོང་སྲིད་ཀྱི་རེད་བ། ཁོ་ལ་འཇའ་འོ་ནས། ཨོ་དེ་འདྲ་རེད་ཟེར་ན་མ་བསམ་པ་དེ་བརྐུས་པ་མ་ཡིན། མི་ཅ་ལག་ཅིག་བརྐུས་ན་དེ་མཉམ་དུ་ལ་གཞན་དག་སོ་སོ་རྐུ་དགོས་མ་བསམ་པ་དེ་འདྲའི་ཅ་ལག་དེ་མཉམ་དུ་སླེབས་པ་སྲིད་ཀྱི་རེད་བ། རེད། ཨོ་ད་དངུལ་ལེན་དུ་མ་གཏོགས་རྐུ་དགོས་བསམ་པའི་བསམ་པ་མེད་ཅིང་དེ་མཉམ་དུ་པེ་ཤག་སླེབས་འོང་ན་དེ་ནི་རྐུ་མ་མི་འབྱུང་ཡིན་ས་རེད། མེད་མེད་དངུལ་ལེན་མེད། ད་དེ་དངུལ་ལེན་རིན་ཐང་ཚང་གི་དངུལ་ལེན་ཡོད་ར་ནི། ད་དངུལ་ལེན་རིན་ཐང་ཚང་མེད་ན་གང་ལྟར་ཁོ་དེ་གི་སྦོམ་པོ་ཅིག་འབྱུང་ཡོད་ར། སྦོམ་པོ་ཅིག་རིག་ར། མ་རེད། ཁོ་རིན་ཐང་ཚང་བ་ཟེར་མཁན་དེ་མ་ཚང་ར་མ་རེད། གཞན་གང་ག་ཚང་དུ་ར། མི་ཡིན་པ་བདག་གཞན་བདག་ཏུ་བཟུང་བ། འོ་ད་དེ་འདྲ་སྒྲ་མི་སྙན་པའི་མ་ཡིན་པ་ཟེར་ཡ་འདྲ་པོ་དེ་ཚོ་ཚང་དུ་ཡོད་ར། དེ་འདྲ་རིན་ཐང་མ་ཚང་ཡིན་ན་སྦོམ་པོ་མ་གཅིག་མ་ར། དེ་ཁོ་སེམས་མེད་ན་མི་བྱེད་ཡིན་ས་རེད། ད་ཁོ་མཉམ་དུ་ག་རེ་ཡོད་ན་ཡོད་ས་ཡང་ཀུན་སློང་ཅི་ཞུགས་སོང་ཡོད་ན་གཅིག་རེད་བ། ད་ངས་འདི་མ་གཏོགས་མ་ཁེལ། འདི་མ་གཏོགས་གང་ང་དགོས་ཡ་མི་འདུག་བསམ་ནས་དེ་ཞོར་ལ་ཡ་དེ་སླེབས་འོང་ན། དེ་ནས་སྐུ་པར་དགོན་སུ་འདྲེ་ཞེས་སོང་ན་དེ་སྐུ་300་ལྷེ་ག་ཡིན་ཏེ། དེ་མ་ཟད་དེ་མ་ཟད་དེ་འདྲ་གི་ཁ་དེ་ལ་དེ་ཅི་ལྷེ་འོང་གི་རོ། དུས་ཀྱི་ཀུན་སློང་ཅིག་ལྷེ་འོང་གི་རེད། ཁྱེད་ཚོ་འདི་ནི། གང་བསམ་པ་དེ་དང་འབྲེལ་བའི་མ་བསམ་པ་བླངས་པ་ནི་བརྐུས་པ་མ་ཡིན་ནོ་ཟེར་ད། ད་ག་ད། རྦད་དེ་ལྟུང་མེད་ད་ཨ་ཡིན། ད་དངོས་གཞི་མ་ཡིན་ཟེར་དགོས་ས་རེད། བརྐུས་པ་མ་ཡིན། ད་འདི་ནི་མ་དེ་བཤད་དགོས་ས་རེད། ཡང་སྦོམ་པོ་བཤད་དགོས་ས་རེད། སྦོམ་པོ། སྦོམ་པོ་ནི་གང་གིས་གང་འཕེན་པ་ཟེར་རེད། སྦོམ་པོ་ནི་གང་གིས་གང་འཕེན་པ་དེ་དེའི་རྣམ་པར་བཞག་པ་ལ་གཞན་གྱིས་བརྐུ་བའོ། ད་འདི་ཡིན་མ་འདྲ། ད་ནི་རྐུ་མ་འདྲ་བ་ཅིག་ཡིན་ན་འདྲ་སུ་ཡིན་ན་འདྲ་ཅིག་གིས་དཔེ་མི་གཞན་དག་གི་ཅིག་ཡིན་བསམ་ནས་ཨ་རེ་བརྐུས། རྐུ་མ་ཅིག་གིས་རོ་རྐུ་མ་ཅིག་གིས་རྫས་བརྐུ་ཡ་དེ་ཁོ་རང་ཡིན་མ་སོང་གཞན་ཅིག་གིས་གཞན་ཆེད་དུ་བརྐུས། གཞན་ཅིག་གིས་བརྐུས་ཚར་ནས་ད་དེ་འདྲ་གཞན་གྱི་ཡིན་བསམ་དེ་འདྲ་བཞག་བཞག་ས་ལ་དགེ་སློང་གིས་དེ་བརྐུས་སོང་ན། འོ་ད་དེ་དེ་ཡིན་ཟེར་ཨ། ག་རེ་ཟ་སྦོམ་པོ་ཡིན་ཟེར། ད་དགེ་སློང་ཡིན་ན་ད་རྐུན་པོ་རབ་ཅིག་སེམས་བསམ་ཞིག་དེ་འདྲ་ཞིག་གང་ལྟར་ཡོ་བྱད་ཅིག་བརྐུ་ཡ་དེ་རང་དོན་དུ་མ་བརྐུ་ཞིག་གཞན་གྱི་དོན་དུ་བརྐུས། གཞན་གྱི་དོན་ཡིན་བསམ་ད་ཁོས་དེ་ལ་བསྔོ་འགྲོ་ཚར་རོ། འཕེན་པ་བཏང་ཚར་རོ། འཕེན་པ་བཏང་ཚར་ནས་གཞན་དག་ཅིག་གིས་དེ་བརྐུས་སོང་ན་ད་དགེ་སློང་ཅིག་གིས་དེ་བརྐུས་སོང་ན་ཡ་དེ་སྦོམ་པོ་ཡིན། ད་དེ་སྦོམ་པོ་ཡིན་ཟེར་ད་དེ་ཁོ་ཕམ་པ་ཡིན་མི་རྒྱུ་ནི་ཡན་ལག་ག་རེ་མ་ཚང་རེད། ཨ་ལུ་ང་ཚོ་དེ་རེད་ཨ། ད་ལྟ་ངས་ཟེར་ཡ་དེ། ངས་ད་ལྟ་ཟེར་ཡ་འདི་ཟེར་སོང་བས་ན། གང་གིས་ཟེར་དུས་རྐུ་མ་འདྲ་བ་གང་གིས། རྐུ་མ་འདྲ་བ་ཅིག་གང་གིས་ནི་གཞན་དག་ཅིག་གི་དོན་དག་ལ་ཡ་ཅིག་བརྐུས། དེ་བརྐུས་ནས་ཡོ་བྱད་དེ་དེ་བཞག་སོང་ན། བཞག་སོང་ད་དེ་གཞན་དག་གིས་ཅིག་ཁུར་སོང་ན་དེར་སྦོམ་པོ་མ་གཏོགས་མེད་ཅིག་ཟེར་ཡ་རེད། བདག་གིས་གསུང་མཁན་ཡོད་མེད་ད་ཁོས་ག་རེ་ཡིན་སུ་ལ་བསྔོ་ཚར་ན་དེ་ཡིན་མི་སྲིད། དེ་ན་དེ་ཡིན་བསམ་དགོས་མ་རེད། ངས་ཡིན་ད་བསམ་དགོས་མ་རེད། ག་རེ་ཟེར་ན་སོ་སོའི་ཅ་ལག་མང་པོ་ཡོད་མཁན་དེ་ཚོ་ངས་ཡིན་བསམ་མི་ཤེས། ཁོ་ཅག་གི་ཅ་ལག་རེད་ངོ་མ་ཤེས་ད་འདོད་ར། རིན་འབྲིང་ཟེར་བདག་འཛིན་དགོས་ཀྱི་ཡོད་མ་རེད་བ། རིན་འབྲིང་དེ་ཞིབ་ཆ་ཟེར་བདག་འཛིན་དགོས་ཀྱི་ཡོད་མ་རེད་བ། ཚུལ་ཁྲིམས་ཀྱི་བདག་འཛིན་དགོས་ཟེར་ཚུལ་ཁྲིམས་རེད་བ། བྱས་ཙང་ད་སྤྱིར་བཏང་ནས་འདི་ངའི་ཡིན་བསམ་པ་ཅག་དགོས་ཀྱི་ཡོད་མ་རེད་བ། དཔེར་ན་བུ་གི་ཕ་ཡི་ནོར་དེ་ཚོ་བུ་ལ་དབང་བ་ཡིན་ཟེར་བ། བུ་བདག་པོ་ཡིན་ཟེར་བ། བུ་བདག་པོ་ཡིན་ཟེར་བུ་གི་འདི་ངའི་ཡིན་བསམ་པ་དྲན་པ་ཡོད་མ་རེད་བ། འདི་འདྲ་ཞིག་འདི་ཁག་པོ་ཞིག་འདུག་ད་དེ་ནམ་ཞིག་ཅི་ཅི་ཅི་ལོང་བ་ཚ་དེ་ངོ་ཚ་བདག་པོ་དེ་རེད་ཟེར་ཡོད་ར། དེ་དུས་ཁོང་ཚོ་སྦག་སར་དང་དེ་རྒན་འདི་གོང་མ་རྒན་ཚུལ་ཁྲིམས་ཟེར་ད་ཁོང་ཚོ་ལྷ་རོགས་ཨང་ཀི་དང་པོ་ཞིག་ལེན་སོང་། ཨམ་དེ་ཅི་གོང་མ་མཁན་པོ་བྱས་སོང་། དེ་ཁོང་ཚོས་རྒན་ཁྱོད་རང་ཚོ་ཅི་ལྷ་རོགས་ཐམས་ཅད་ཀ་ད་ཟེར་དེ་འདྲ་ད་ཟེར་ངས་ད་རེས་ཁྱོད་མཎྜལ་ཅིག་ཕུལ་བཅུག་དགོས་ཟེར་ད། ཨ་ནི་མཎྜལ་ཕུལ་དེ་ནི་བདག་གཞན་ལུས་ངག་ཡིད་གསུམ་ལོངས་སྤྱོད་ཐམས་ཅད་དེ་དཀོན་མཆོག་དང་དེ་ཚོར་ཕུལ་ཚར་བ། ད་སོ་སོའི་ཅ་ལག་ཕུལ་ཚར་བ། དེ་ཕུལ་ཚར་ད་ཁྱོད་ཀྱིས་སོ་སོའི་ཅ་ལག་བེད་སྤྱོད་བཏང་དེ་ད་དེ་རེད་བ། རྐུ་མ་རྐུ་མ་རེད་འགྲོ་གི་མ་རེད་འགྲོ་གི་མ་རེད་ཟེར་འདྲི་བཏང་སོང་། ང་ཚོ་ནམ་རྒྱུན་དེར་བསྔོ་ཚར་ན་དེ་གི་ཡིན་ཟེར་གི་ཡོད་རེད་བ། དེ་ཡིན་ན་ཅི་ཟེར་ང་ཚོ་མཎྜལ་ཕུལ་དེ་ལུས་ལོངས་སྤྱོད་གང་ག་ཡ་ཕུལ་ཚར་བ། ཁྱེད་རང་ཚོ་བླ་མ་འདྲ་བོ་མཁན་པོ་འདྲ་བོ་དེ་ཚོར་ཕུལ་ཚར་ད་དེ་གི་རེད་བ། ཨ་ནི་ཁྱེད་རང་གི་ཅ་ལག་བེད་སྤྱོད་བཏང་མི་དེ་གོང་ཡིན་པ་ད། དེ་གི་བསྔོ་བ་ཙམ་གྱིས་དེ་གི་རེད་འགྲོ་གི་ཡིན་ན། རེད་ཟེར་བྱས་ཏེ་ང་ཚོ་ཉི་མ་རེར་ཁ་ལག་ཟ་ན་དུག་ལོག་གོན་ན་ག་རེ་ཟེར་ན་གཞན་དོན་བསམ་པས་ཟིན་དགོས་རེད་མ་གཏོགས་མ་ཟིན་ན་སྦོམ་པོ་སྐྱེ་གི་རེད་ཟེར་ཡོད་རེད་བ། ག་རེ་ཟེར་ན་བདག་གཞན་ལུས་ངག་ཡིད་གསུམ་སེམས་ཅན་ཐམས་ཅད་ཀྱི་དོན་བཏང་ཚར་ཡིན་ཟེར་བྱང་ཆུབ་སེམས་དཔའི་སྡོམ་པ་ལེན་དུས་ད་དེ་ཁས་ལེན་ཡོད་རེད་བ། དངོས་གནས་བྱས་ན་ང་ཚོ་བྱང་ཆུབ་སེམས་དཔའི་དེ་ཞོགས་ཀའི་དུས་དྲན་བསྟེན་ཡང་དེ་འདྲ་འདུག་བ། དེ་ཚོ་བྱེད་དགོས་ཀྱི་ཟེར་བ། ཕྱོགས་བཅུ་ན་བཞུགས་སངས་རྒྱས་བྱང་ཆུབ་སེམས་དཔའ་བདག་ལ་དགོངས་སུ་བདག་བྱང་ཆུབ་སེམས་དཔའ་ཞེས་བགྱི་བས། དེ་རིང་གནས་སྐབས་སུ་སེམས་ཅན་ཐམས་ཟས་གོས་གནས་མལ་སོགས། ཟས་གོས་ཁ་ཟས། སེམས་ཅན་ཐམས་ཅད་བཏང་བ་ལས་དེ་རིང་གནས་སྐབས་སུ་སེམས་ཅན་དེ་ཟས་གོས་གནས་མལ་སོགས་ལོངས་སྤྱད་ནས་ནི། སེམས་ཅན་གྱི་དོན་སྒྲུབ་པར་བྱའོ་ཟེར་ནས་འོ་དེ་བྱང་སེམས་ཀྱི་དུས་དྲན་དེ་བྱེད་དགོས་ཀྱི་འདུག་དེ་མ་བྱས་ན་བྱས་ཙང་བསྔོ་ཐལ་ཡིན་ཟེར་བ། བསྔོ་ས་དེ་ནི་ཡང་མིན་ན་ཚུལ་ཚོད་ད་ངས་དེ་བེད་སྤྱོད་བཏང་ནས་ངས་སེམས་ཅན་གྱི་དོན་བྱེད་ཡག་གི་ཆེད་དུ་ངས་བེད་སྤྱོད་བཏང་གི་ཡོད་ཟེར་ནས་གཞན་དོན་བསམ་པས་ཟིན་དགོས་ཟེར་ཡོད་ར། དེ་མ་ཟིན་ན་སྦོམ་པོ་སྐྱེ་ཡི་ཟེར། ད་ང་སེམས་ཅན་ཐམས་ཅད་ག་འདི་མ་ཟིན་ད་གཡོག་པོ་སུ་ཡིན་ཟེར། ད་གཡོག་པོ་གི་སྦྱིན་བདག་གི་ཁ་ལག་ད་དེ་ཟ་བའི་དབང་ཆ་ཡོད་ར་བ། དེའི་ཚུལ་ལབ་ཅིག་བསམ་བློ་བཏང་ནས་བེད་སྤྱོད་བྱས་ན་ཨ་ནི་སྦོམ་པོ་དེ་ཚོ་ཁེལ་གི་རེད་ཟེར་གྱི་ཡོད་ར། བྱས་ཙང་ད་དེ་ལ་བསྔོ་ས་དེ། དེ་ལ་བསྔོ་ས་དེ་དེའི་རེད་འགྲོ་གི་ཡིན་ན་ད་དེ་འདྲ་སྐྱོན་དེ་འབྱུང་ད། བདག་པོ་དེ་དེ་ཡིན་མིན་དེ་ག་པར་བརྩི་དགོས་ན་ལེ། འོ་ད་ད་འདི་དེ་འོ་དེ་འདྲ་ཞིག་ཟེར་འདུག་ག་ཨ། སྦོམ་པོའི་དབང་དུ་བྱས་པ་ནས་ཟེར་ཨ་རེད། རྐུན་པོ་གང་གིས་ཟེར། ད་ཅི་གང་གིས་ཟེར་མཁན་དེ་ད་དེ་རྐུན་མ་འདྲ་པོ་ཅིག་ལ་བཞག་འདུག་མཚན་གཞི། རྐུན་པོ་གང་གིས་རྫས་གང་ལེན་པ་དེ་གང་ཟག་འདིའི་ཡིན་ནོ་ཞེས་རྣམ་པར་བཞག་པ་ལ་ཟེར་བ། གང་ཟག་གཞན་དག་གི་ཅིག་ཡིན་བསམ་ཁོས་བཞག་པ་ལ། བཞག་པ་ལ་དགེ་སློང་གིས་གང་ཟག་གཞན་གྱི་དོན་དུ་བརྐུ་བའོ། ད་དགེ་སློང་དེ་གིས། ཡང་གང་ཟག་དགེ་སློང་དེ་གིས་དེའི་ལྟར་ཡང་གང་ཟག་གཞན་དག་ཅིག་གི་དོན་དུ་བརྐུ། རང་དོན་དུ་མ་བརྐུ། ད་དེ་ཡིན་ས་དེ་བསམ་པ་ཡ་ལ་ཚང་ཡོད་ས་མ་རེད། གཞན་དོན་དུ་བརྐུ་སོང་ཡང་དེ། རྐུན་མ་དེ་གིས་བརྐུ་ཡ་དེ་གཞན་གཅིག་གི་དོན་ཡིན་བསམ་བརྐུས་ནས་གཞན་གཅིག་གི་དོན་བཞག་དགེ་སློང་དག་གིས་དེ་བརྐུས་ནས་ཡང་དེ་གཞན་གཅིག་གི་དོན་ནས་བརྐུས་ན་བརྐུས་སོང་ན། འོ་ད་དེ་དངོས་གནས་དེར་བསམ་པ་ཡ་ལ་ཚང་མི་འདུག་རང་དོན་ཚོགས་དོན་གཏན་དུ་འབྲེལ་བ་དེ་རང་དོན་ཚོགས་དོན་ཟེར་མཁན་ཚང་མི་འདུག་འོ་དེ་ཡིན་ཟེར་ད། གལ་སྲིད་དེ་རང་དོན་དུ་བརྐུས་ན་དེ་ཡིན་གྱི་རེད། རྐུ་སྤོང་ཡིན་གྱི་རེད་བ། ད་དེར་བསམ་པའི་ཡན་ལ་མ་ཚང་ཟེར་དགོས་ས་རེད། ཡོངས་སུ་འཛིན་པ་དང་བཅས་པའི་དུར་ཁྲོད་ནས་ལེན་པའོ་ཟེར། འདིར་སྦོམ་པོ་ཡིན་ཟེར། ད་དུར་ཁྲོད་ཀྱི་རྫས་བརྐུས་སོང་ན་རེད་བ། དུར་ཁྲོད་ཀྱི་རྫས་ད་དེ་ནས་དུར་ཁྲོད་པ་ལ་དབང་མཁན་མང་པོ་ཡོད་རེད་བ། ད་ང་ཚོ་དུར་ཁྲོད་ན་རོ་བཤང་གི་སྟོབས་ལྡན་ཟེར་དེ་འདྲ་ལ་དབང་ཡོད་རེད། ཡང་དུར་ཁྲོད་ཀྱི་ས་ཡི་བདག་པོ་ལ་དབང་གི་དེ་འདྲ་ཡོད་རེད། དུར་ཁྲོད་ཀྱི་བདག་པོ་ལ་ཡོད་ད། བོད་ལ་ཡིན་ན་ས་ཁམས་ཟེར་དུར་ཁྲོད་ཀྱི་བདག་པོ་རེད་ཟེར། ས་ཁམས་ཟེར་ལ་ཡ། པེ་ཤ་ག་ཚོད་ཅིག་སྤྲད་དགོས་རེད། ང་ཚོ་རོ་སྐྱེལ་དགོས་ན། ཉི་མ་ས་ཁམས་ཟེར་དུར་ཁྲོད་ན་བར་དོ་ལ་དུར་ཁྲོད་ཅིག་འཁྱེར་གྱི་ཡོད་རེད་ཟེར་འདུག་ད་ཆུ་ཚ་དེ་རོ་ག་ཚོད་ཅིག་ལོངས་ཏེ་ད་དུར་ཐག་རི་ལོངས་ཏེ་དུར་ཁྲོད་སྤོ་དགོས་ཟེར་འདུག་དེ་སྤོ་འདི་ད་གཞན་དག་ཅིག་སྤོ་ཡིན་ཙང་ད་རོ་དེ་དེ་སྐྱེལ་ཆོག་ཞེས་ཟེར་ནས་ས་ཁམས་ཟེར་ལ་ཡ་པེ་ཤ་ཤོག་གང་ཡིན་ན་ཅིག་སྤྲད་ཁ་ནས། འོ་དེ་ས་ཁམས་ཟེར་དེ་བདག་པོ་དེ་འདྲའི་འདྲ་པོ་དེ་འདྲ་བདག་པོ་ཡོད་རེད་བ། ད་དུར་ཁྲོད་ཀྱི་བདག་པོ་དེ་འདྲ་ཡོད་རེད་བ། འོ་དེ་འདྲའི་གི་རྫས་ཟེར་བ་ད་དེ་འདྲའི་གི་རྫས་ཨ་རེད། ཡོངས་སུ་འཛིན་པ་དང་བཅས་པའི་དུར་ཁྲོད་ནས་ལེན་པའོ། ད་དེ་འོ་དེ་འདྲ་དེ་མ་སྤྲད་ན། ད་དེ་མ་སྤྲད་ན་དེ་སྦོམ་པོ་རེད་འདུག་ད་འདི་ཚུལ་ཁྲིམས་ཀྱི་ཟེར་ན། འདིར་སྦོམ་པོ་འབྱུང་མཁན་དང་མ་འབྱུང་བ་འདྲ་པོ་ཞིག་ཚུལ་ཁྲིམས་མ་ཟ། འོ་དེ་ར་འགྲེལ་ཆུང་ཡོད་ར་འགྲེལ་ཆུང་། འགྲེལ་ཆུང་ནང་ལ། དུར་ཁྲོད་ཀྱི་རྫས་དེ་དག་ཕའི་དབང་ཚུལ་འདྲ་པོ་དེ། ཞེས་ན་ཅིག་གསུངས་ནས་འོ་ད་དེའི་ནང་ལས། ག་རེ་ཟེར་ན། དཔེར་ན་འདི་འདྲ་རེད་ཟེར། དུར་ཁྲོད་ཀྱི་རྫས་དེ། ཁ་ཤས་དེ་ནི་ཡུལ་གྱི་རྒྱལ་པོ་གིས་ནི་ཁྱོད་རང་གི་རྫས་དེ་དུར་ཁྲོད་ལ་བརྟེན་ནས་དེ་བྱེད་དགོས་རེད་ཟེར་ནས་རྒྱལ་པོ་གིས་ཁོའི་འཚོ་བ་སྐྱེལ་སྟངས་གང་ག་དུར་ཁྲོད་ལ་ཕར་སྤྲད་བཞག་གི་དེ་འདྲ་བྱས་ནས་དུར་ཁྲོད་ཀྱི་རྫས་དེ་དབང་དུ་ཅི་ཡོད་རེད། ཨ་རེད། ཁ་ཤས་ཡང་འདི་འདྲའི་དུར་ཁྲོད་ཀྱི་དེ་ལ་བརྟེན་ད་ས་ཁྲལ་འདྲ་བ་དང་དེ་ངས་ཟེར་སོང་དེ་འདྲའི་ཁྲལ་སྤྲད་ནས་ཁྲལ་ཅིག་བྱས་ནས་ནི་དུར་ཁྲོད་ཀྱི་རྫས་དེ་ཁོ་ལ་དབང་ཅི་ཡོད་རེད། ཁ་ཤས་ག་རེ་ཟེར། འཚོ་བ་ག་རེ་ཡིན་ད་གང་ལྟར་དེ་འདྲ་གསུམ་འདུག་གང་ལྟར་དེ་འདྲ་བྱས་ནས་དབང་ཚུལ་གསུམ་ཡོད་རེད། འོ་དེའི་ནང་ལས་ད་གང་ལྟར་དེ་འདྲས་མ་ཡིན་པ་བྱས་ནས་ད་དེ་ག་ཚོད་ཡང་དེ་འདྲ་གི་དེ་ཡོད་རོགས་དང་། འཚོ་བ་སྐྱོ་པོ་དེ་ཚོ་ཡང་དུར་ཁྲོད་ལ་རྫས་ལ་བརྟེན་ནས་འོ་དེ་འདྲ་བསྟེན་མཁན་ཅིག་ཡོད་རོགས། རྒྱལ་པོས་དེ་འདྲའི་མ་སྐོར་མ་གནང་བཞག་པ་དེ་འདྲ་མ་ཡིན་གྱི་སྐོར་ལ་དབང་གི་ཅིག་ཡོད་རོགས། འོ་དེ་ལྟ་བུའི་རྫས་དེ་ཁོས་བདག་ཏུ་བཟུང་བ་དེ་བརྐུས་སོང་ན་འོ་སྦོམ་པོ་ཡིན། གཞན་དག་དེ་ཕམ་པ་ཡིན་གསུངས་འདུག་མ་གཏོགས་ཅིག་གིས། དེའི་རྒྱུ་མཚན་དེ་ག་རེ་ཟེར་དུར་ཁྲོད་ཀྱི་རྫས་བརྐུས་ན་དེ་ནི་ཕམ་པ་མི་སྐྱེ་བའི་རྒྱུ་མཚན་ག་རེ་ཟེར་ན་དུར་ཁྲོད་ཀྱི་རྫས་དེ་དམན་པ་རེད། འཇིག་རྟེན་ན་ཁོ་དམན་པ་བརྩི་གི་ཡོད་རེད་ཟེར་ན་དེ་ཙམ་ཁྱད་པར་ཡོད་མ་རེད། དེ་ཟེར་ན་དུར་ཁྲོད་ཀྱི་དེ་ནི་གསེར་དང་དེ་འདྲ་ཡོང་གི་རེད། དུར་ཁྲོད་ཀྱི་གསེར་བརྐུས་པ་ན་དེ་ནི་དམན་པ་བརྐུས་པའི་གི་དེ་ནི་ཐ་སྙད་འཇུག་གི་མ་རེད། དུར་ཁྲོད་ཀྱི་རྫས་པའི་རིན་ཐང་རྩ་བ་གསེར་དང་དངུལ་དང་དེ་འདྲ་ཡིན་ན་དེ་ཕམ་པ་འཇུག་ཟེར་བྱ། འགྲེལ་ཆུང་གི་ནང་། དུར་ཁྲོད་རྫས་ད་ལྟའི་འདི་དུར་ཁྲོད་ཡོངས་སུ་འཛིན་པ་བྱེད་པའི་དུར་ཁྲོད་རྫས་བརྐུས་ན་སྦོམ་པོ་ཡིན་ཟེར་ཏེ། ད་ང་ཚོ་ད་ག་ཚོད་དེ་འདྲ་བཀྲེན་པོ་དེ་འདྲ་ཡོད་རེད་བ། སྐྱོ་པོ་དེ་འདྲ་འཚོ་བ་སྐྱོ་པོ་དེ་འདྲ་ད་དུར་ཁྲོད་ལ་བརྟེན་ཏེ་གི་མི་ཚེ་ཅི་ལྟར་སྐྱེལ་ཟེར་ན་ཁོ་ལ་ཁོ་རང་ལ་དབང་དེ་གི་དེ་འདྲ་ཡོང་རེད་བ། དེ་འདྲའི་གི་རྫས་ལ་བརྐུས་ཟེར་ན་སྦོམ་པོ་ཡིན། ང་ཚོ་ཅིག་གི་རིན་ཐང་ཚང་བ་དང་ཡུལ་གྱི་རྒྱལ་པོའི་ཁོ་ལ་དཔེ་གནང་བཞག་པ་འདྲ་པོ་དང་དེ་འདྲ་ཡིན་ན། གཅིག་པུ་མ་ཡིན། སྦོམ་པོ་མ་ཡིན། དངོས་གཞི་ཡིན་ཟེར། ཡོངས་སུ་འཛིན་པ་དང་བཅས་པའི་དུར་ཁྲོད་ནས་ལེན་པའོ། ད་རྩ་བའི་གཏུམ་ཤིང་དང་། རྩ་བའི་གཏུམ་ཤིང་ཟེར་དང་རྩ་བ་ལག་པའི་བདག་པོ་ཟེར་འདུག་དཔེར་ན་ལག་པའི་གི་དེ་ནས་ཡོད་རོགས། ད་ལག་པའི་ཡར་སྐྱེ་བ་འདུག་ལག་པའི་གི་དེ་ཡོད་རོགས། མྱུ་གུ་ཡོད་རོགས། མྱུ་གུ། ལག་པའི་མ་ཆག་པ་མྱུ་གུ་ཡོད་རོགས། དེ་འདྲའི་འདྲ་པོ་དང་། ནི་ཤིང་གི་སྡོང་པོ་འདྲ་པོ་དང་ལོ་མ་འདྲ་པོ་དང་མེ་ཏོག་དང་འབྲས་བུའི་ཀུན་དགའ་ར་བ་ལ་སོགས་པ་རྣམས་སྔགས་དག་གིས་སྐམ་པར་བྱ་བའོ། སྔགས་ཀྱང་དེ་ཚོ་སྐམ་བྱས་སོང་ན། ཨ་རེ། མིའི་ལག་པའི་བཏབ་བཞག་འདྲ་པོ་དང་ཚལ་འདྲ་པོ་དང་ཤིང་ཏོག་འདྲ་པོ་དེ་འདྲ་བཏགས་ཡིན་ན་ད་སྔགས་ངན་སྔགས་ཟེར་ན་འདྲ་དེ་འདྲ་བརྒྱབ་ནས་སྐམ་བཅུག་རྒྱུ་ཡོད་རོགས། དེ་འདྲ་སྐམ་སོང་ན་སྦོམ་པོ་ཡིན། ད་དེར་རྐུ་སེམས་ཡོད་རེད། སྦོམ་པོ་ཡིན་ན་ཕམ་པའི་དེ་ཨ་རེ་རྐུ་སྤོང་གི་སྦོམ་པོ་ཨ་རེ། དེ་ནི་དེ་ལ་རྐུ་སེམས་ཡོད་རེད། མོན་པ་སྐད་མ་གཏོགས་ངན་རྒྱབ་རོགས་དེ། ངན་རྒྱབ་དེ་ཅིག་རེད་ཡོད་རེད། ངན་རྒྱབ་ས་དེ་རྐུ་སེམས་ཡོད་རེད་དེ། ད་གཞན་གྱི་བདག་པོ་ལ་ཕན་མི་ཐོགས་ཡ་ཁོ་དང་ཕར་བྲལ་འདོད་བསམ་པ་འདྲ་པོ་ཅིག་ནི་ཡོད་རེད་མ་གཏོགས་དེ། དངོས་གནས་བྱས་ན་རྐུ་སེམས་ཟེར་མི་འདུག་ཨ། དེ་སྦོམ་པོ་ཡིན་ན་ད་རྐུ་སྤོང་གི་སྦོམ་པོ་ཡིན་དགོས་རེད་མ་གཏོགས་ལྷག་མའི་སྦོམ་པོ་ནི་མ་རེད། གཞན་དག་ལ་སྦོམ་པོ་ནི་ཡོད་མ་རེད་བ། སྦོམ་པོ་ཟེར་མཁན་དེ་ཕམ་ལྷག་ཡིན་མ་གཏོགས་ཡོད་མ་རེད་བ། འོ་དེ་ག་འདྲ་ཡིན་ལ། ད་ཁྱེད་ཀྱིས་བསྟོད་པའི་སེམས་དེ་འདོད་པའི་སེམས་དེ། བསྟོད། འདོད་ནི་ནོ་འདི་མཁྱེན་ས། འདི་རེད་ཤག་ད་ག་ན་ཁྱེད་ཀྱིས་འདོད་པའི་རྟ་བཀྲི་བ་དང་ཞོན་ཏེ་དེ་བརྐུ་བར་བྱའོ་སྙམ་ནས་ལུས་འགྱུར་བའོ་ཟེར་བ་དེ་སྦོམ་པོ་ཡིན་ཟེར། ད་ཁྱེད། ང་ཚོ་རྟ་འདྲ་པོ་དེ་འདྲ་ལ་རྟ་ཟ་ཆས་སྤྲད་དགོས་ར་ཆས། འོ་དེ་འདྲ་གི་ཆེད་དུ་དེ་ནི་རྟ་དེ་ཚོ་མིའི་ཞིང་ཁ་འདྲ་པོ་དེ་ཚོ་ནི་མར་བསྟོད་ཁ་རྒྱབ་པ་འདྲ་པོ་དང་། འོ་ཡ་དེ་འདྲའི་འགྲོ་ནས་ནི་ངས་ཞིང་ཁའི་ནང་མར་འགྲོ་ནས་ནི་རྐུ་མ་རྐུ་གི་བསམ་པ་འདྲ་པོ་བྱས། དེ་འདྲའི་གི་ད་ཀུན་སློང་དེ་འདྲ་བྱས་ནས་ནི་མི་པ་ག་ད་དེ་བྱས་སོང་ན། སྦྱོར་བ་དེར་ཞུགས་ནས་ལུས་འགུལ་སྐྱོད་ལ་སོགས་པ་བརྒྱབ་སོང་ན་སྦོམ་པོ་ཡིན། ད་དེ་རིགས་ར་བྱོས། བྱོས་སྦོམ་པོ་རེད་པ། སྤྲུལ་མ་རེད་མེད་ཁོ། ངས་རྐང་བཙུགས་ངས་རྟ་དེ་མིའི་ཞིང་ཁའི་ནང་བཏགས་བསམ་རེད། མིའི་ཞིང་ཁ་དེ་ཚོ་ད་བཅུས་བསམ། དེ་འདྲ་བྱས་ཏེ་ད་ཕར་འགུལ་སྐྱོད་བརྒྱབ་འགྲོ་དགོས་ར་ད། ཨོ་དེ་འདྲ་བྱས་སོང་སྦོམ་པོ་ཡིན་ཟེར་འདུག་བསྟོད་པ་ཟེར་ན་ང་ཚོ་རྟ་ཕར་རྟ་ཡ་དང་བསྟོད་ཁ་པོ་ཟེར་ག་རེད། ཨོ་དེ་བསྟོད་ཁ་དེ་མི་ར་ལས། བཀྲི་བ་དང་ཞོན་ཏེ་དེ་བརྐུ་བར་བྱའོ་སྙམ་ནས་ལུས་འགྱུར་བའོ། གྲུ་ཡང་ངོ་། ད་འདི་འོ་གྲུ་ཡང་ངོ་ཟེར་དེ་དེ་རེད་ཤག་ད་ངས་གྲུ་ནང་འགྲོ་ནས་ནི་རྐུ་མ་རྐུ་དགོས་བསམ་ནས་ལུས་འགུལ་སྐྱོད་བརྒྱབ་སོང་ན་དེ་ནི་དེ་ཟེར་ན་སྦོམ་པོ་ཡིན། ད་དེ་དངོས་གནས་ཤིག་དེ་རེད་བ་དེ། སྦྱོར་བའི་སྦྱོར་བ་རེད་འདུག་པ། སྦྱོར་བའི་སྦྱོར་བ། སྦྱོར་བའི་སྦྱོར་བ་ལུས་ངག་དེ་མ་རེད། སྦྱོར་བའི་སྦྱོར་བ་དེ་ལུས་ངག་དུ། སྦྱོར་བའི་སྦྱོར་བ་བཏགས་པ་བ་དང་དངོས་གནས་པ་གཉིས་ཡོད་རེད་བ། སྦྱོར་བའི་སྦྱོར་བ་བཏགས་པ་བ་དེ་ད་ལྟ་རྐུ་སེམས་སྐྱེས་ནས་ད་བར་ལུས་ངག་རིམ་པ་ཐོན་གཞན་ལ་ནོམ་ཉུང་མ་བྱས་པའི་སྐབས་སུ་བྱ་བ་རེད། དང་པོ་ལྟ་བུ་རྐུ་སེམས་སྐྱེས་ཏེ་དམ་བཅའ་རེད་བ། དམ་བཅའ་གཉིས་ཀྱི་རེད་བ། ད་བྱས་ཙང་དེ་ནི་དེ་སྦྱོར་བའི་སྦྱོར་བ་རེད། ད་དེ་ནས་ནི་ལུས་ངག་རིམ་པ་ཐོན་ནས་རྐུ་མ་རྐུ་ཟེར་བ་གོམ་པ་འདེམས་ཚུལ་ཤེས་སོང་ན། ནོམ་ཉུང་མ་བྱས་པའི་སྐབས་དེ། ད་ནོམ་ཉུང་བྱས་པའི་སྐབས་དེ། སྦྱོར་བ་དངོས་གནས་དེ་རེད་བ། སྦྱོར་བ་མཚན་ཉིད་པ་རེད་བ། དེ་ཕྱིར་ད་ནི་ལུས་བསྐྱོད་པ་དེ་རེད་བ། གྲུ་ནས་འགྲོ་ནས་རྐུ་མ་རྐུ་དགོས་བསམ་ནས་ནི་ཕར་གྲུ་ནས་འགྲོ་ཡག་གི་ལུས་འགུལ་སྐྱོད་རྒྱབ་པ་ལ་སོགས་བྱས་སོང་ན་ནི་དེ་རིགས་མི་འདུག་སྦོམ་པོ་རེད་ཟེར་མ་རེད་བ། སྦྱོར་བའི་སྦྱོར་བ་རེད་འདུག་འདི་སྦོམ་པོའི་འོག་ནས་བཤད་བཞག་ར་སྦོམ་པོ་ཡིན་ཟེར་བ། མ་རེད་མ་རེད། གྲུ་དང་འགྲོ་ནས། གྲུ་དང་དེ་འདྲ་ནང་འགྲོ་ནས་ད་གྲུ་འདྲ་གྲུ་འདྲ་དེ་འདྲ་ནང་འགྲོ་ནས་ནི་རྐུ་དགོས་བསམ་ནས་ད་ལུས་ཕར་འགུལ་སྐྱོད་རྒྱབ་ལ། ལུས་འགྱུར་བ་ཟེར་ད་ལུས་འགྱུར་བ། གྲུ་དེར་ཞུགས་ཏེ་ཟེར་འདི། གྲུ་དེར་ཞུགས་ཏེ་རྐུ་བར་བྱའོ་སྙམ་ནས་ལུས་འགྱུར་བ་ཡང་སྦོམ་པོའོ་ཟེར། རིན་དྲིས་ན། ཡིན་གྱི་དེ་གྲུ་ནང་འགྲོ་ངས་རྐུ་མ་རྐུ་དགོས་ཟེར་ད་ལུས་འགྱུར་ཟེར་ད་གང་ནས་ཕར་འགྲོ་བ་དེ་རེད། ད་འགུལ་སྐྱོད་རྒྱབ་ནས་ལུས་འགྱུར་འགྲོ་བ། དེ་བྱས་ན་སྦྱོར་བའི་སྦྱོར་བ་རེད་བ་དེ། སྦྱོར་བའི་སྦྱོར་བ་ལ་སྦོམ་པོ་མ་རེད་བ། སྦོམ་པོ་དངོས་གནས་ལ་དངོས་གཞི་རྣམ་པའི་གི་སྦོམ་པོ་དང་སྦྱོར་བ་རྣམ་པའི་སྦོམ་པོ་ཟེར་མཁན་སྦྱོར་བ་དངོས་གནས་དེ་ཡིན་དགོས་མ་རེད། ཡང་མིན་ན་སྦྱོར་བ་དངོས་གནས་ཡང་མིན་ན་དངོས་གཞི་གི་སྦོམ་པོ། མ་གཏོགས་སྦྱོར་བའི་སྦྱོར་བ་དེ་ཚོ་སྦོམ་པོ་མ་ཡིན་ཟེར་མ་རེད། ཨོ་ད་དེ་འདྲ་ཅིག་འདུག་གྲུ་ཡང་ངོ་། འདི་ལས་འདི་ལྟར་སྙམ་པ་ཡང་ངོ་། ད་ཡང་དེ་སྦོམ་པོ་གཅིག་ཡིན་པ་འདྲ། རྟ་འོང་། རྟ་འོང་གྲུ་ལས། རྟ་འོང་གྲུ་འདི་ལས་འདི་ལྟར་བྱས་ཏེ་རྐུའོ་སྙམ་ནས་ལུས་འགྱུར་བ་ཡང་སྦོམ་པོའོ། ད་དེ་གཅིག་པར་ཟེར་དོ། ཡང་མིན་ན་ངས་རྟ་ལ་ཞོན། ཡང་མིན་ན་གྲུ་ལ་འགྲོ། ད་ངེས་མེད་དུ་བྱས་འདྲ་རེད། ཨོ་དེ་འདྲ་བྱས་ནས་ནི་ལུས་འགྱུར་ཟེར་ན་ཡང་སྦོམ་པོའོ། སྙམ་པ་ཡང་ངོ་། དེ་ནས་ཕ་མ་དང་ཕུ་ནུ་དང་། བུ་སྲིང་དང་མཁན་པོ་དང་སློབ་དཔོན་དང་མཆོད་རྟེན་དང་དགེ་འདུན་ལ་སོགས་པ་ལ་བསྔོས་པ་ཤོ་གམ་གཞལ་དགོས་པ་འདེབས་པའོ་ཟེར། ད་སོ་སོ་གི་རྫས་མ་ཡིན་པ་བྱས་རེད། གཞན་ཕ་མ་འདྲ་པོ་དང་ཕུ་ནུ་དང་ད་ལྟ་དེ་མཁན་པོ་དང་མང་པོ་ཅིག་འདུག་ཆུ་ནས་དེ་ཚོ་ལ་བསྔོ་བྱས་པའི་རྫས་ཡིན་པ་བྱས། ད་རྫས་དེ་ཤོ་གམ་སྤྲད་དགོས་ཀྱི་རིགས་ཡིན་པ་བྱས། དེ་འདྲས་ད་ཤོ་གམ་མ་སྤྲད་པ་བྱས་ནས་ཤོ་གམ་གྱི་ས་ལས་འདས་སོང་ན་དེ་སྦོམ་པོ་ཡིན། རེད་བ། རང་གི་རྫས་དེ་ཤོ་གམ་སྤྲད་དགོས་ས་ལ་མ་སྤྲད་པ་བྱས་ནས་འདས་སོང་ན་ཕམ་པ་རེད་གི་ཡོད་རེད། འོ་འདི་སྦོམ་པོ་ཡིན་ཟེར་བ་གཞན་གྱི་རྫས་དེ། མེད་མེད་གཞན་དག་ལ་བསྔོ་ཚར་བ། རྫས་དེ་ངའི་ཕ་མའི་ཡིན། མཁན་པོ་གི་ཡིན། ཅི་སྤུན་ཀྱག་གི་ཡིན། ཅི་ཅི་རྫས་དེ་ལ་བསྔོ་ཚར་བ་དེ་དེ་ཡིན་པ་བྱས། ད་ཤོ་གམ་ཁུར་རྒྱུ་ཁོ་རང་ཁུར་དུ་ཡོད་པ་བྱས། ད་ཁོ་རང་ཁུར་ནས་ད་ངས་ཤོ་གམ་མ་སྤྲད་ན། ཨོ་དེ་སྦོམ་པོ་ཡིན། མ་རེད་མ་རེད། རང་ཡང་ཁུར་དེ་ཡང་གི་རྫས་སོ་སོ་ཁྱེར་ཡོད་ར། རྫས་སོ་སོ་ཁྱེར་བ་བྱས་རྫས་ཡིན་གྱི་དོན་དག་ཁོས་གཞན་དག་སྤྲད་ཡིན་པ། གཞན་དག་ལ་བསྔོ་ཚར་གི། རང་གི་འཚོ་དོན་མ་ཡིན་པ་གཞན་དག་ལ་བསྔོ་ཚར་གི་རྫས་ཀྱི་སོ་སོ་ཁྱེར་བསྡད་པ་བྱས། ད་ཤོ་གམ་སྤྲད་དགོས་ན་ཁོ་སྤྲད་དགོས་ཀྱི་ཡོད་ར་ད། ཨོ་དེ་མ་སྤྲད་འགྲོ་ཟེར་ན་སྦོམ་པོ་ཡིན། ཁེ་བཟང་རྟག་ཏུ་བ་ཅིག་རྫུ་འཕྲུལ་ག་རེད། རྫུ་འཕྲུལ་གྱི་དེ་ནི་ཤོ་གམ་མ་སྤྲད་ཉེས་པ་མེད་ཟེར་དེ་གཅིག་པུ་དེ་རེད་བཞག་སྟེ། རྫུ་འཕྲུལ་དེ་བྱས་ཚེ་ཁོ་ལ་འདོད་ཆགས་དང་བྲལ་ས་རེད། རྐུ་སེམས་ཡོད་མ་རེད། ཚོ་ཁྲིད་ན་ཡིག་ཆུང་ན་དེ་འདུག་རྫུ་འཕྲུལ་གྱི་དེ་ནི་ཤོ་གམ་མ་སྤྲད་ན་ཉེས་མེད་ཡིན་ཅིག་ཤེས་སོང་། ཨོ་དེ་ག་ཚོད་རྫུ་འཕྲུལ་ཐོབ་ན་བསམ་གཏན་དངོས་གཞི་ཐོབ་ཡོད་རེད་བ། ད་བསམ་གཏན་དངོས་གཞི་ཐོབ་སོང་ན་འདོད་པ་ལ་འདོད་ཆགས་བྲལ་ཡིན་ཙང་ཨ་ནི་རྐུ་སེམས་ཡོད་མ་རེད་བ། མི་དགེ་བ་ཡོད་མ་རེད་བ། དེ་ཡིན་སྲིད། དེ་ན་ཚུལ་ཁྲིམས་ཡིག་ཆུང་ནང་དེ་འདྲ་འདུག་ད་འདིར་སོང་ཡ། ཤོ་གམ་དགོས་པ་འདས་པའོ་ཟེར། འདས་པ་ཟེར་དེ་ད་དེ་ཤོ་གམ་མ་སྤྲད་པའི་ས་ཆ་དེ་ལ་འདས་པ། རྙེད་པ་དང་། རྙེད་པ་དང་སྐྱེས་པ་དང་མི་སྦྱིན་པ་སེམས་པའོ། ད་དེ། དེ་སྦོམ་པོ་ཡིན་ས་རེད། རྙེད་པ་ཟེར་འདི་རེད་བཞག་ད་ག་ནས་མི་ཅ་ལག་ཚུར་གཡར་ཟིན་པ། སྐྱེས་པ་ཟེར་ནི་བུ་ལོན་འདྲ་པོ་དེ་འདྲ་ལེན་ནས་སྐྱེས་བཞག་ཡོད་རོ་ད་ས་རེད། སྐྱེས་པ་དང་རྙེད་པ་ལ་ཁྱད་པར་ག་རེ་རེད། གཡར་བ་དང་སྐྱེས་པ་གཉིས་ཁྱད་པར་ག་རེ་རེད། སྐྱེས་བཞག་པ་ཡིན་ན་མི་ཅིག་སྐྱེད་ཀ་སྤྲད་དགོས་རེད་པས། འོ་ན་དུ་བ་ཡིན་ན་ཅ་ལག་ག་འདྲ་ཞིག་གཡར་སོང་ན་སྐྱེས་དང་ཟེར་རོ། སྐྱེས་ཟེར་ན་ཡིན་ན་མི་ཅིག་གིས་སྐྱེད་ཀ་ཞིག་སྤྲད་དགོས་མ་རེད། འོ་ད་ག་ན་འདི་རྙེད་པ་ཟེར་གྱི་འདུག་འདི་རྙེད་པ་ཟེར་གྱི་འདི་གཡར་ཟིན་པ་ར་ཟེར་འདུག་གཡར་ཟིན་པ་གཡར་ཟིན་པ་ཞེས། ནི་སྐྱེས་པ་ནི་གོ་ད་སྐྱེས་པ་ཟེར་ད་ལ་སྐྱེས་པ་དེ་ལ་སྤྱིར་བཏང་ནས་བུ་ལོན་ལེན་ཤེས་དེ་ཚོ་སྐྱེས་པ་ད་རེད་བ། ཡིན་ན་ཡང་སྐྱེས་པ་ཡིན་ན་བུ་ལོན་ལེན་དགོས་པའི་ཁྱབ་པ་ཨ་ཡོད་མི་ཡོད། ང་ཚོ་སྐྱེད་ཀ་སྤྲད་དགོས་པའི་ཁྱབ་པ་ཨ་ཡོད་མི་ཡོད། དེ་ག་ཅ་ལག་གཡར་དེ་གང་ག་ལ་སྐྱེས་ད་ཟེར་གྱི་རེད་བ། འོ་ད་དེ་མི་སྤྲད་བསམ་པའི་བསམ་པ་སྐྱེས་སོང་ན། ད་དེ་འདི་ཡིན་གྱི་ད་དེ་སྦྱོར་བའི་གནས་སྐབས་ཡིན་གྱི་མ་གཏོགས་དེ་མི་སྤྲད་བསམ་ནས་པའི་མཐར་ཐུག་པའི་ཐག་བཅད་སོང་ན་ལྷག་མ་རེད་འགྲོ་བ། ལྷག་མ་དེ་ཕམ་པ་རེད་བ། ཨ་རེད། དེ་གི་ས་མང་པོ་ད་མང་པོ་འགྲོ་ས་སོང་། གཞན་གྱི་དོན་དུ་སྦྱིན་པ་དགོས་པ་ཡང་ངོ་། ད་ཨ་རེད། ད་དེ་མི་འདྲ། ཡང་དགེ་སློང་དེ་ཚོ་ལ་ཨ་རེ་གཞན་དག་ལ་བསྔོས་ཞེས་པའི་ཅ་ལག་འདྲ་ཞིག་བསྐུར་ཞུས་པ་བྱས། མི་དོ་བདག་ཅིག་ལ་ཅ་ལག་ཞིག་བསྐུར་ཞུས་པ་བྱས། དགེ་སློང་གི་དེ་ཚོ་ལ་མ་ལབ་བྱས་དེ་ཁོ་རང་ཚོ་བགོ་བཤའ་རྒྱབ་ཞུས་སོང་ན། འོ་དེ་སྦོམ་པོ་ཡིན་ཟེར་འདུག་གཅིག་པུ་ལ་ཕར་བཅབས་ནས་མ་ལབ་བྱས་བདག་པོ་དེ་ལ་བསྔོས་བཞག་ཟེར་བརྗོད་རོགས། གཞན་གྱི་དོན་དུ། བསྐུར་བཞག་པ་ཡིན་ན་འདྲ། ཁོ་ལ་བཅོལ་བཞག་པ་ཡིན་ན་འདྲ། དེ་ཅི་ཡོད་ན་དེ་ཁོ་ཚོ་བདག་པོ་དེ་ལ་མ་ལབ་བྱས་ཁོ་རང་ཚོ་བགོ་བཤའ་རྒྱབ་སོང་ན། འོ་དེ་སྦོམ་པོ་ཡིན་ཟེར། ད་དེ་ཡིན་གྱི་རེད་བ། རིན་ཐང་མ་ཚང་བའི་དབང་དུ་བྱས་ཡིན་གྱི་རེད་བ། རིན་ཐང་ཚང་ན་ཕམ་པ་འཇུག་གི་མ་རེད་པས། རྙེད་པ་དང་སྐྱེས་པ་དང་ཟེར། ཕྱིས་མི་སྦྱིན་ནོ་སྙམ་དུ་བློ་བ་ལ་མ་ཞུ་དང་འདི། ཡོན་བདག་གིས་ཟེར། ཡོན་བདག་གིས་དགེ་སློང་། ཡོན་བདག་གིས་གཞན་དགེ་འདུན་གྱི་མཆོད་སྟོན་ལ་སོགས་པའི་དོན་དུ་ཟེར། ད་ག་ད་གཞན་དག་ཅིག་གི་དོན་ལ། ད་འདི་ཚོ་ཡིན་ཟེར་ད། ཡོན་བདག་གིས་གཞན་དགེ་འདུན་གྱི་མཆོད་སྟོན་ལ་སོགས་པའི་དོན་དུ་དགེ་སློང་གི་ལག་ཏུ་རྫས་བྱིན་པ། དགེ་སློང་གིས་དགེ་འདུན་ལ་བསྐྱབས་ཏེ་བགོས་པ་ཡང་སྦོམ་པོ་སྟེ། འདི་ད་ག་ཚོད་རེད་མི་འདུག་ད། ང་ཚོ་འདི་འདྲའི་ར་ཞིག་པ་ནས་སྦྱིན་བདག་ཅིག་གིས་ད་འདི་མང་ཇ་བཏང་རོགས་ཞེས། བསང་ཇ་བཏང་རོགས་དྲག་ཇ་བཏང་རོགས་ཟེར་ཏེ་དགེ་འདུན་ལ་བསྔོས་ཤིག་བསྙེན་བཀུར་ཞུ་བསྐུར་ཞུ་རོགས། འོ་དེ་བསྐུར་བཞག་ཟེར་དེ་གི་དགེ་འདུན་ལ་མ་ཞུ་བ་ཅིག་ཁོ་རང་ཚོ་བགོ་བཤའ་བརྒྱབ་ཟེར་ན། འོ་སྦོམ་པོ་ཡིན། ད་དེ་ཕམ་པ་མི་འབྱུང་ཡ་ག་རེ་རེད། དེ་ཕམ་པ་མི་འབྱུང་ཡ་ལ་ག་རེ་མ་ཚང་། མི་ཡི་མཆོད་སྟོན་གྱི་མཆོད་ད་གང་དུ་མཆོད་སྟོན་བྱེད་ཡ་ག་འདྲ་རོ། བསྙེན་བཀུར་ཞུ་ཡ་བསྐུར་ནས་ཁོ་རང་བགོ་བཤའ་བརྒྱབ་སོང་སྦོམ་པོ་ཡིན་ཟེར་སོང་། ཕམ་པའི་སྦོམ་པོ་ཡིན་ཟེར་སོང་། ད་ཕམ་པ་དངོས་གཞི་མི་སྐྱེ་ག་རེད། ད་དེ་འདྲའི་རྫས་ཡང་གཅིག་གཅིག་ལ་ཕུལ། དགེ་འདུན་གཅིག་གཅིག་ལ་ཕུལ་ཟེར་ཡང་གཞན་དག་ཅིག་དེ་བྱས་ཤེ་ན་བསྔོ་བསྒྱུར་གྱི་གཏོང་བ་རེད་འགྲོ་གི་ཡོད་རེད་བ། ཤར་རྩེ་གྲྭ་ཚང་ལ་གྲྭ་ཆས་ཕུལ་རོགས་བྱེད་ཟེར་ནས་བྱང་རྩེ་གྲྭ་ཚང་ལ་ཚུར་ཕུལ་ཡ་འདྲ་པོ་དེ་འདྲའི་ཕར་ཚུར་བསྒྱུར་བཞག་ཡིན་ན་བསྔོ་བསྒྱུར་གྱི་གཏོང་བ་ཟེར་མཁན་དེ་རེད་འགྲོ་གི་ཡོད་རེད་བ། ད་རང་ཉིད་དགོས་ཟེར་ན་སྦོམ་པོ་རེད་སོང་། ད་དེ་ཡ་ཕམ་པའི་ཡན་ལག་གར་མ་ཚང་། ད་ཅི་ནོར་གཅིག་པའི་གི་དགེ་འདུན་གྱི་ཆེད་དུ་ཡིན་ན་ནི་ད་ཅི་ཕམ་པ་བྱུང་ཟེར་སོང་། ཕུ་ནུ་དང་འདྲ་བ་ཡིན་ཟེར་ཕམ་པ་བྱུང་ཟེར་སོང་། ད་དེ་བ་ཞིག་དགེ་འདུན་གྱིས་ཧ་མ་གོ་བའི་ཆེད་ཟེར་ན་ནི་ཁྱད་པར་བྱུང་མ་སོང་། ཅི་ཧ་གོ་བྱུང་མ་སོང་། ནོར་གྱི་བདག་པོ་དེ། སྦྱིན་བདག་གིས་རོ། ཡོན་བདག་གིས་ཟེར་ད། ཡོན་བདག་གིས་གཞན་དགེ་འདུན་གྱི་མཆོད་སྟོན་ལ་སོགས་པའི་དོན་དུ། ད་ག་ད་དགེ་འདུན་བསྙེན་བཀུར་ཞུ་ཡ་ཡིན་ན་འདྲ། དགེ་འདུན་གྱི་སྤྱི་རྫས་ཡིན་ན་འདྲ། ག་ད་དགེ་འདུན་ལ་བཀོལ་བར་བྱས། དོན་དུ། དགེ་སློང་གི་ལག་ཏུ་རྫས་བྱིན་པ། ནི་དགེ་སློང་གིས་དགེ་འདུན་ལ་བསྐྱབས་ཏེ་མ་ལབ་པ་བྱས། བགོས་པ་ཡང་སྦོམ་པོ་སྟེ། ཡ་བཞི་ཡིན་ལ། སྤུན་ཀྱག་གི་རྫས་རྐུ་མ་རྐུ་བ་དེ་བྱེད་པ་རེད་པས། ད་སྤུན་ཀྱག་གི་ཅ་ལག་ག་ཚོད་དགོས་ན་རྐུ་མ་ཁྱོན་མེད་རེད། སྤུན་ཀྱག་སྐྱིད་སྡུག་ཁ་ཁ་དེ་རེད་ན། འོ་ད་དེ་ཚོ་ལ་ཡན་ལག་ག་རེ་ཚང་འདུག་ཟེར། ད་དེ་འདྲ་དཔྱད་པ་བྱེད་ཀྱི་རེད་འདུག་རེད། འོ་ད་མཚན་གཞི་རེད་སོང་། གཞན་གྱི་དོན་དུ་བྱིན་པ་བགོས་པ་ཡང་ངོ་། ཡོངས་སུ་མ་བཟུང་བ་ལ་ཡོངས་སུ་བཟུང་བ་འདུ་ཤེས་པའོ། ད་དེ་དྲག་འདུག་དེ་ན་དོན་ལ་ད་བདག་པོས་ཡོངས་སུ་མ་བཟུང་བ་ཅིག་ལ་འདི་བདག་པོས་ཡོངས་སུ་བཟུང་བ་རེད་བསམ་ནས་ཁོས་འདུ་ཤེས་བརྒྱབ་ནས་བརྐུས་སོང་ན་སྦོམ་པོ་ཡིན། ད་དེ་འདྲའི་རྫས་ཅིག་ཡོད་རེད། བདག་པོས་མ་བཟུང་བའི་རྫས་ཅིག་ཡོད་རེད། ཡོངས་སུ་མ་བཟུང་བ་ཟེར། ཁོ་ད་ག་ནི་བདག་པོས་ཡོངས་སུ་མ་བཟུང་མཁན་གྱི་རྫས་ཡིན་པ་ལ་ཁོ་རང་གི་བསམ་བདག་པོས་བཟུང་དུ་ཡོད་རེད་བསམ་བརྐུས་སོང་ན་སྦོམ་པོ་རེད་ཟེར་བ། བདག་པོས་མ་བཟུང་རྫས་ཅིག་ཡོད་རེད། ཤོད་ལ། འདི་བདག་པོས་ཡོངས་སུ་མ་བཟུང་རེད། ཡུལ་གྱི་རྒྱལ་པོ་དེ་ལ་བདག་གི་མ་རེད་པས། འདི་དེ་ས་ཆ་དེ་གི་ད་ཡོངས་རྫོགས་བདག་པོ་དེ་ཡུལ་གྱི་རྒྱལ་པོ་མ་རེད་པས། ས་ཆ་དེ་གང་གི་ཡོངས་རྫོགས་ཀྱི་ཁོ་ལ་དབང་མ་རེད་པས་རྒྱལ་པོ་ལ། འོ་ད་དེ་དེ་འདྲ་ཞིག་དེ་མཚན་གཞི་དེ་འདྲ་ཞིག་རེད། ད་ག་ནས་བདག་པོས་མ་བཟུང་ཅེས་བདག་པོས་མ་བཟུང་རྫས་ཅིག་བཞག་བཞག་པ་རང་འོང་དེ་རྣམས་ཀྱིས་བདག་པོས་བཟུང་དང་མ་བཟུང་དང་ཟེར་བཞག་ཡོད་ར། ད་དེ་ནམ་རྒྱུན་ང་ཚོ་ཡོངས་གྲགས་ཅན་ཅིག་རེད། རྩི་ཤིང་ནགས་ཚལ་ལ་སོགས་དེ་བདག་པོས་མ་བཟུང་རྫས་སུ་བཞག་དགོས་ར། དེ་འདུལ་བར་བྱས་ན་དེ་ཚོ་བདག་པོས་བཟུང་བའི་རྫས་རེད་དེ་ཡོད་ར། ཨ་རེ་ཡུལ་རྒྱལ་པོ་གི་ཟིན་ཟེར་རེད། དེ་ཤིང་ནགས་འདྲ་ནང་དུས་དྲ་དང་དེ་ཡོད་ར། འོ་ད་དེ་ཚོའི་གྲངས་དེ་གང་ལྟར་སྦོམ་པོ་ཡིན་གསུངས་རེད། ད་ཟན་དྲོན་དང་། འབྲས་ཆན་དང་ཟན་དྲོན་ཟེར་དེ་མི་འདྲ། ང་ཚོ་ན་པགས་འདྲ་པོ་དེ་མི་འདྲ། ཟན་གོང་། ཟན་གོང་ཡོད་ཟན་གོང་། དེ་ཚོའི་གྲངས་དེ་ཟེར་ཟན་དྲོན་དང་། ནི་འབྲས་ཆན་དང་འབྲས་བཙོས་ཤིང་འགྱུར་བ། ཕྱེ་ཟེར་རྩམ་པ་ཕྱེ། ནི་ཉ་ཤ་དང་ཤ་དང་། ནི་ཁུ་བ་རེད་འདུག་ཁུ་པ་ཟེར་འདུག་དེ་ན། ར་རེད་པས། ཁུ་པ་ཁུ་པ་རེད་པས། ཁ་ཤུ་ཁུ་གཅིག་པ་རེད། ཨོ་ཁུ་རུ་བ་ཁུ་རུ་བ་ཨོ། ཁུ་རུ་བ་ལ་སོགས་པའི་བསོད་སྙོམས་གཞི་མེད་པ་ནི་ནོད་པའོ། ཁུ་རུ་བ་ཟེར་ང་ཚོ་བག་ལེབ་ཟེར་ཟིན་མོ་དེ་བག་ལེབ། ཁུ་རུ་བ། བག་ལེབ་ལ་ཡ། ཨོ། ཨ་ལ་ཟེར་བ་དེ་ཨ་ལ་ལུ་ཟེར། བྲའུ་ཨ་ལ་ལུ་ཟེར་བ་དེ། ཨོ་ད་དེ་ཚོ་ཁུ་བ་ཟེར་དེ་ཚོ་ལ་ཟེར། ད་ག་ནི་བག་ལེབ་འདྲ་བོ། དེ་ཚོ་མིའི་ཆོས་སྐད་ཀྱི་རེད་འདུག་སྟེ། འོ་ད་དེ་འདྲ་དེ་སོ་སོ་ལ་དཔེར་ན་བསོད་སྙོམས་ཀྱི་དཔེར་ན་བསོད་སྙོམས་བླང་ཡག་དབང་ཆ་མེད་པ་ལ་བསོད་སྙོམས་ལེན་སོང་ན་དེ་ཡིན། དེ་འདྲ་གི་རིགས་དེ་རེད་བ། ཟ་ཆ་ད་འདི་ཟ་ཆ་མང་པོ་ཞིག་འདུག་བ། འོ་དེ་འདྲའི་ཟ་ཆ་དེ་ཚོའི་རིགས་དེ་སོ་སོ་དེ་ཙམ་བསོད་སྙོམས་ལེན་པའི་དབང་ཆ་དང་ཐོབ་ཐང་མེད་པ་ལ་བསོད་སྙོམས་དེ་འདྲ་ལེན་སོང་ན་འོ་དེ་སྦོམ་པོ་ཡིན་ཟེར་འདུག། ཐེག་ད་འདི་ཡང་ཚུལ་ཁྲིམས་ནང་ལ་འདི་ལ་དེ་ཁྱད་པར་ཡོད་མ་རེད། དཔེར་ན་བཟའ་བཅའ་དེ་འདྲའི་རིགས་དེ་སྦོམ་པོ་ཡིན་པའི་ཁྱད་པར་ཡོད་མ་རེད། ག་ཟེར་ན་མུ་གེའི་དུས་ལ་ཡ་མུ་གེའི་དུས་ལ་ནི་ཟན་དྲོན་དང་ནི་ཟས་དེ་འདྲ་གཡུལ་ཟས་དེ་ནི་ཁལ་100ལ་སོགས་པ་བགོས་ན་ཡང་ནི་ཕམ་པ་མི་འབྱུང་བ་ཐག་རེད། ར། དེ་རིན་ཐང་ཆེན་པོ་ཞེ་པོ་ཅིག་རེད་འདུག་ར། མུ་གེའི་དུས་ལ་ནི་ཟན་དང་ཉ་ཤ་དང་ཤ་ཀུན་ཚེ་གོང་ཆེན་པོ་དེ་ཚོ་ནི་རིན་ཐང་ཚང་བ་ཞེ་པོ་ཅིག་རེད་འདུག་ར། དེ་ནི་དེ་འདྲའི་གི་དེ་ཚོ་ཡ་ད་ཕམ།